པ་དེ་ལ་ཡང་བསྐྱེད་རིམ་གྱི་རྣམ་གཞག་བཤད་པ་དང་། རྫོགས་རིམ་གྱི་རྣམ་གཞག་བཤད་པ་དང་། ལམ་ལ་བོགས་དབྱུང་བའི་སྤྱོད་པ་བཤད་པ་རྣམ་པ་གསུམ་ཡོད་པ་ལས། ད་རིམ་པ་གཉིས་ཀྱི་རྣམ་གཞག་དེ་གོང་དུ་ཞུས་གྲུབ་དེ་ནི་ད་དེ་རིང་འདི་ནི་ལམ་ལ་བོགས་དབྱུང་བའི་སྤྱོད་པ་བཤད་པའི་སྐབས་དེ་རེད། ད་ལམ་ལ་བོགས་དབྱུང་བའི་སྤྱོད་པ་བཤད་པ་དེ་ལ་ཡང་སྤྱོད་པ་དུས་དང་གང་ཟག་བཤད་པ་དང་། སྤྱོད་པ་བཤད་པའི་རྣམ་གཞག་བསྐྱེད་རིམ་བསྟན་པ་དང་། ཧེ་རུ་ཀའི་སྤྱོད་པ་བྱེ་བྲག་ཏུ་བཤད་པ་རྣམ་པ་གསུམ་ཡོད་པ་ལས། ད་དང་པོ་སྤྱོད་པ་དུས་དང་གང་ཟག་བཤད་པའི་སྐབས་དེར། དེ་ལས་ད་ཁ་སང་གོང་དུ་སྤྱི་ཡོངས་ཀྱི་དེ་ནས་སྤྱོད་པ་ཟེར་གྱི་དེ་ག་འདྲ་ཅིག་ལ་ཟེར་ལེ་རེད་ཟེར་དེ་ནས་དེ་འདྲ་ཅིག་བཤད་པ་རེད། ད་འདི་སྤྱིར་བཏང་གི་སྤྱོད་པ་ཟེར་གྱི་དེ་ད་ག་རེ་རེད་ཟེར་དུས་དཔེར་ན་སྔགས་བླ་མེད་འདྲ་རིགས་ལ་ཆ་མཚོན་པ་ཡིན་ན། དེ་ནས་རིམ་པ་གཉིས་ཀྱི་རྣལ་འབྱོར། དེ་ནས་གོང་འཕེལ་དུ་འགྲོ་བར་བྱ་བའི་ཕྱིར་དུ་དེ་ནས་བྱ་རྒྱུ་གི་ད་ལུས་ངག་གི་སྤྱོད་པ་ཁྱད་པར་ཅན་ཟེར་དགོས་མ་ནས་དེ་འདྲ་ཅིག་ལ་ཟེར་གི་ཡོད་རེད། དེ་ནས་སྤྱི་ཡོངས་ནས་ནང་པ་སངས་རྒྱས་པ་བསྟན་པ་སྤྱིའི་དབང་དུ་བྱས་པ་ཡིན་ན་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་གདུལ་བྱ་དམན་པ་དེ་ཚོ་ཐམས་ཅད་ལ་ཆགས་བྲལ་གྱི་སྤྱོད་པ་གསུངས་པ་རེད་གསུངས་དེ་ནི་ད་ང་ཚོའི་སོ་ཐར་གྱི་སྐབས་སུ་ཡིན་པ་ཡིན་ན་ད་འདོད་ཡོན་ལ་མ་ཆགས་པ་དང་ནི་དེ་ནང་བཞིན་ཅན་གྱི་འདོད་ཡོན་ལ་ཆགས་པ་བྲལ་བའི་སྤྱོད་པ་ཟེར་དགོས་ན་འདྲ། མདོར་ན་དེ་འདྲ་ཟེར་དེ་ནི་དཔེར་ཆ་མཚོན་པ་ཡིན་ན་དེ་ནི། ད་དགེ་ཚུལ་སློང་གི་བསླབ་པ་ལ་སོགས་པ་དེ་འདྲའི་གི་སྤྱོད་པའི་རྣམ་གཞག་དེ་ཚོ་གསུངས་པ་རེད། དེ་ནས་རྒྱ་ཆེ་བ་ལ་མོས་པའི་གི་གང་ཟག་དེ་ཚོ་ཐམས་ཅད་ལ་དེ་ནས་ཕ་རོལ་ཏུ་ཕྱིན་པ་དྲུག་ལ་སོགས་པ་དེ་ནས་ད་མདོ་སྔགས་ཐུན་མོང་གི་སྤྱོད་པ་ཟེར་དགོས་ན་འདྲ། མདོར་ན་དེ་ནས་མདོ་ཡི་སྤྱོད་པ། མདོ་ཡི་ཕྱོགས་ཀྱི་སྤྱོད་པ་དེ་ཚོ་བཤད་པ་རེད་གསུངས་པ་རེད། ད་ཟབ་པ་ལ་མོས་པའི་གང་ཟག་དེ་ཚོ་ཐམས་ཅད་གྲངས་ཀ་ཅི་ར་དེ་ནི་སྔགས་རེད། གསང་སྔགས་འདྲ་གི་དབང་དུ་བྱས་པ་ཡིན་ན། ད་ཕྱག་ཆེན་གྱི་སྤྱོད་པ་གསུངས་དེ་ནི་དེ་ནི་དེ་ཡང་ནི་རྒྱུད་སྡེ་བཞི་ལ་རིམ་པ་བཞིན་དུ་སྟེ་དགོས་ལག་བཅངས་གཉིས་གཉིས་ཆོས་ཟེར་དེ་ནི་དེ་ནི་ལྟ་བ་གི་ཆགས་པ་ལམ་དུ་བྱེད་པ་དང་། དེ་ནི་དགོས་པ་གི་ཆགས་པ་ལམ་དུ་བྱེད་པ་དང་། དེ་ནི་ད་མཆོད་པ་གི་ལྟ་བ་དང་དགོས་པ་དང་དེ་ནི་མཆོད་པ་དང་དེ་ནི་དབང་པོ་གཉིས་སྦྱར་བ་ལ་སོགས་པ་དེ་འདྲའི་གི་སྒོ་ནས་དེ་ནི་རིམ་པ་བཞིན་དུ། ད་སྤྱོད་པ་ཟེར་དགོས་ན་འདྲ། འདོད་ཆགས་ཀྱི་སྤྱོད་པ། འདོད་ཆགས་ལམ་དུ་བྱེད་པའི་སྤྱོད་པ། རིམ་པ་བཞིན་དུ་དེ་ནི་རྒྱུད་སྡེ་བཞི་གི་ཐོག་ལ་ཟེར་ན་ནི་མི་འདྲ་བ་གསུངས་པ་རེད་གསུངས་དེ་ནི་དེ་འདྲ་བཤད་ཡོད་རེད། དེ་ནི་ད་རེས་འདི་ནི་སྐབས་སུ་བབ་པ་དེ་ག་རེ་བཤད་གི་ཡོད་རེད་ཟེར་དུས་དེ་ལ་ད་བླ་མེད་ཀྱི་སྤྱོད་པ་དེ་བཤད་གི་ཡོད་རེད་བ། ད་བླ་མེད་ཀྱི་སྤྱོད་པ་དེ་ལ་ཡང་དེ་ནི་ལམ་མ་སྐྱེས་པ་སྐྱེད་པར་བྱ་བའི་ཕྱིར་གྱི་དང་པོ་དེ་ནི་སྤྱོད་པ་དེ་ག་རེ་རེད་ཟེར་དུས་དེ་ལ་ད་འདི་ནི་རྒྱུད་སྨིན་པར་བྱེད་པ་གི་དབང་གི་སྐབས་སུ་དེ་ནི། དབང་། ད་ཤེས་རབ་ཡེ་ཤེས་ཀྱི་དབང་དང་། དེ་ནང་བཞིན་ཅན་གྱི་གསང་དབང་དང་ཤེས་རབ་ཡེ་ཤེས་ཀྱི་དབང་ལ་སོགས་པ་དེ་འདྲའི་གི་སྒོ་ནས་དེ་ནི་སྤྱོད་པ་སྤྱད་པ་དང་། དེ་ནང་བཞིན་ཅན་གྱི་དེ་ནི་བསྐྱེད་རིམ་པ་མཁྱེན་པ་རྡོ་རྗེ་འཛིན་པ་གི་དེ་ནི་ད་ཕྱག་ཆེན་གྱི་སྤྱོད་པ་ལམ་དུ་ཁྱེར་བའི་སྒོ་ནས་དེ་ནི་ཉམས་སུ་ལེན་པ་ལྟ་བུ་དང་། དེ་ནང་བཞིན་ཅན་གྱི་དེ་ནི་རྫོགས་རིམ་པ་དེ་ཚོ་ཐམས་ཅད་གྲངས་ཀ་ཅི་ར་ད་རྫོགས་རིམ་གྱི་དངོས་སུ་དེ་ནི་རྫོགས་རིམ་གྱི་ཤེས་ད་གོང་འཕེལ་དུ་འགྲོ་བ་རྫོགས་དགོས་ན་འདྲ། དེ་སོགས་དེ་ལ་སོགས་པའི་སྤྱོད་པ་ཟེར་གྱི་དེ་ཚོ་ཐམས་ཅད་དེ་རེད་ཟེར། ད་དེ་ལ་འདིར་བོགས་དབྱུང་གི་སྤྱོད་པ་སྤྱད་པ་ལ་ནི་དྲོད་ཐོབ་དགོས་ཏེ་གསུངས་འདི་ནི་ད་འདིའི་སྐབས་སུ་དེ་ནས་སྤྱོད་པ་དེ་ག་རེ་བཤད་གི་ཡོད་རེད་ཟེར་དུས་ལམ་མ་སྐྱེས་པའི་རྒྱུད་ལ་སྐྱེད་པར་བྱ་བའི་ཕྱིར་དུ་སྤྱོད་པ་དེ་མ་ཡིན། ད་ཨ་ན་ག་རེ་རེད་ཟེར་དུས། རྒྱུད་ལ་སྐྱེས་ཟིན་པའི་གི་ལམ་དེ་ཉིད་ལ་བོགས་འདོན་པའམ་གོང་འཕེལ་དུ་གཏོང་བར་བྱེད་པ་དེ་འདྲ་གི་དེ་ནི་རང་གི་རྒྱུད་ཀྱི་ཉམས་རྟོགས་དེ་ཚོ་ཐམས་ཅད་དེ། དེ་ནི་སྤྱོད་པ་གི་ཐབས་མཁས་པ་གི་སྤྱོད་པ་ལ་བརྟེན་ནས། དེ་ཉིད་ཡར་གོང་འཕེལ་དུ་འགྲོ་བར་བྱེད་པའི་གི་སྤྱོད་པ་ཅིག་རེད། དེ་ལྟ་བུའི་སྤྱོད་པ་དེ་ཉིད་སྐྱེད་པར་བྱེད་པ་གི་དེ་ནི་ས་ཚུགས་ཟེར་དགོས་ན་འདྲ། དེ་འདྲ་ག་འདྲ་ཅིག་ལ་སླེབས་དགོས་ཀྱི་རེད་ཟེར་དུས་དེ་ལ་དྲོད་ཐོབ་དགོས་ཀྱི་རེད་གསུངས་པ། སྦྱོར་ལམ་དྲོད་ཀྱི་ཡེ་ཤེས་རྒྱུད་ལ་སྐྱེ་དགོས། དེ་ཡང་བརྟག་གཉིས་ལས་ཅུང་ཟད་དྲོད་ནི་ཐོབ་པ་ན། གལ་ཏེ་སྤྱོད་པ་ཟིན་འདོད་པས། གལ་ཏེ་འགྲུབ་འགྱུར་འདོད་ཡོད་ན། འདིར་ནི་སྤྱོད་པ་སྤྱད་པ་ཉིད། གཅེས་སོ་གསུངས་པ་རེད། ད་ཅུང་ཟད་དྲོད་ནི་ཐོབ་པ་ན་གསུངས་དུས་ད་འདི་སྤྱིར་བཏང་གི་ད་སྔར་རང་གི་སྐབས་ནས་བཤད་པའི་གི་དེ་ནི་སྤྱོད་པ་དེ་གཙོ་བོ་ད་འདི་ད་དགྱེས་རྡོར་ལ་སོགས་པའི་སྐབས་ནས་བཤད་རྒྱུ་གི་སྤྱོད་པ་དེ་ག་རེ་རེད་ཟེར་དུས་ད་གཞན་ལུས་ལས་ཀྱི་ཕྱག་རྒྱ་བསྟེན་པའི་སྤྱོད་པ་དེ་བཤད་འདུག་གི་ཡོད་རེད། དེའི་སྤྱོད་པ་དེ་སྤྱོད་པར་བྱེད་པ་ལ་ག་རེ་དགོས་རེད་ཟེར་དུས་དྲོད་ཐོབ་པ་ན་གསུངས་དེ་ནི་དེ་འདྲ་གསུངས་པ་རེད། ད་འདིའི་སྐབས་སུ་དེ་ནི་ད་འདི་ར་དེ། ཁ་སྦྱོར་དྲི་མེད་འགྲེལ་བ་ཁ་སྦྱོར་དྲི་མེད་དེ་གི་ནང་ལོགས་ལ། ཅུང་ཟད་དྲོད་ནི་ཐོབ་པ་ན། བྱའོ་ཞེས་པ་སྟེ་ཅུང་ཟད་དྲོད་ཀྱི་སྒྲ་ནི་དེ་ཁོ་ན་ལས་ལྟ་སྟངས་ཀྱིས་གྲུབ་པ་ཁོ་ནའོ་གསུངས་དེ་ནི། ལྟ་སྟངས་ཀྱིས་གྲུབ་པ་ནའོ་གསུངས་དེ་ནི་ད་ལྟ་སྟངས་གྲུབ་པའི་སྐབས་སུ། དེ་ནི་སྤྱོད་པ་ཟེར་དགོས་ཚུལ་ཅིག་རེད་གསུངས། ཅུང་ཟད་དྲོད་ནི་ཐོབ་པ་ན་ཞེས་པའི་དྲོད་དེ་ག་རེ་ལ་སྦྱར་དགོས་ཟེར་དུས་ལྟ་སྟངས་གྲུབ་པའི་གནས་སྐབས་སུ་བཤད་དགོས་གསུངས་པ་རེད། ད་ལྟ་སྟངས་བཞི་གྲུབ་ཟེར་དུས་དེ་ལ་དེའི་ལྟ་སྟངས་བཞི་དེ་ད་ལྟ་སྟངས་བཞི་ཟེར་ནས་བཤད་གི་འདུག་ལྟ་སྟངས་བརྒྱད་ཟེར་ནས་བཤད་གི་འདུག་གང་ལྟར་ལྟ་སྟངས་གྲུབ་པ་དེ་ད་འོག་དེ་ནས་གསུངས་ཡོང་གི་ཡོད་རེད། གཙོ་བོ་ག་རེ་ཡིན་དགོས་རེད་ཟེར་དུས་དེ་ལ་ད་དྲོད་ཆེན་པོ་ཐོབ་པའི་གནས་སྐབས་ལ་དེ་འདྲ་ཟེར་ནས་རྒྱག་གི་ཡོད་རེད། གལ་ཏེ་སྤྱོད་པ་ཟིན་འདོད་པས། གལ་ཏེ་འགྲུབ་འགྱུར་འདོད་ཡོད་ན། འདིར་ནི་སྤྱོད་པ་སྤྱད་པ་ཉིད་གསུངས་དུས་དེ་ལ་ད། གལ་ཏེ་འགྲུབ་འགྱུར་ཟེར་དུས་ད་འདི་གི་ཕྱག་རྒྱ་ཆེན་པོ་མཆོག་གི་དངོས་གྲུབ། ཟེར་དགོས་ན་འདྲ། ཕྱག་རྒྱ་ཆེན་པོ་ཟུང་འཇུག་གི་སྐུ་དེ་ཉིད་འགྲུབ་པ་གི་དེ་ནི་འདོད་པ་ཡོད་པར་གྱུར་པ་ཡིན་ན་ཟེར། དེ་ཉིད་ཀྱི་དེ་ནི་སྤྱོད་པ་ཟེར་བའི་སྒོ་ནས་ད་ང་གལ་ཏེ་སྤྱོད་པ་ཟེར་ཐུབ་པའི་གར་དང་འགྲུབ་རྒྱུར་འདོད་ཡོད་ན་གསུངས་འདུག་གལ་ཏེ་སྤྱོད་པ་བྱེད་པའི་སྒོ་ནས་མཆོག་གི་དངོས་གྲུབ། ད་ཟུང་འཇུག་གི་གོ་འཕང་ཟེར་དགོས་རེད་ད། འདི་ནི་དེ། གྲོལ་ཐོབ་པའི་གང་ཟག་དེ་ཉིད་ཀྱིས་སྤྱོད་པ་ཟེར་བའི་སྒོ་ནས། ཟུང་འཇུག་གི་སྐུ་དེ་ཉིད་འགྲུབ་པར་འདོད་པའམ་ཡང་ན་ཕྱག་རྒྱ་ཆེན་པོ་དོན་གྱི་འོད་གསལ། དེ་ཉིད་འགྲུབ་པར་འདོད་པ་གི་འདོད་པ་ཡོད་པ་ཡིན་ན་འདི་ནི་སྤྱོད་པ་སྤྱད་དགོས་གསུངས་ནས་ནི་ད། ཀྱེ་རྡོར་བརྟག་གཉིས་ཀྱི་ནང་ན། དེ་འདྲ་གསུང་གི་འདུག་གསུང་བ་རེད། ད་དེ་གི་དེ་ནི་ག་རེ་བསྟན་པ་རེད་ཟེར་དུས་དེ་ལ། གྲོལ་ཐོབ་པ་གི་གནས་སྐབས་སུ་སྤྱོད་པ་སྤྱད་དགོས། དེ་ཡང་ནི་དེ་ནི་ཁ་སྦྱོར་དྲི་མེད་ཀྱི་ནང་ནས་བཤད་ཡོང་དུས་དེ་ལ། ཅུང་ཟད་གྲོལ་གྱི་འབྲས་དེ་ཁོ་ན་ལས་ལྟ་སྟངས་ཀྱིས་གྲུབ་པ་ནའོ་གསུངས་ནས་ནི་ལྟ་སྟངས་གྲུབ་པ་གི་སྐབས་སུ་ཡིན་གསུངས་ནས་ནི་ད་འདི་ན་དེ་འདྲ་ཅིག་གསུངས་ཡོད་རེད། དེ་ལ་གྲོལ་ནི་དེ་ཉིད་ལས་ཟེར། ད་འོ་ན་གྲོལ་ཟེར་གྱི་དེ་ག་འདྲ་ཅིག་ལ་ཟེར་གི་རེད་ཟེར་དུས་དེ་ཉིད་ལས་ཟེར་ཀྱེ་རྡོར་རྩ་རྒྱུད་བརྟག་གཉིས་ཀྱི་ནང་ནས། འཇིགས་སྙོག་དེ་བཞིན་སྡུག་བསྔལ་དང་། མྱ་ངན་གདུང་བ་འཚེ་བ་དང་། འདོད་ཆགས་ཞེ་སྡང་གཏི་མུག་གིས། སྒྲུབ་པ་པོ་ཉིད་ཉོན་མོངས་མོངས། ཕན་དང་གནོད་པའི་འབྲས་འབྱུང་བ། དེ་ལྟར་ངེས་པར་ཤེས་ནས་ནི། གསུངས་དེ་ནི་ད་གྲོལ་དེ་བཤད་གི་ཡོད་རེད། འདི་སྐབས་ནི། འདི་སྐབས་ཀྱི་གྲོལ་དེ་བཤད་ཡོང་དུས་དེ་ལ་ད། གྲོལ་དེ་ལ་དེ་ནི་འདིའི་སྐབས་ནི་གྲོལ་ཆེ་འབྲིང་ཆུང་གསུམ་ཟེར་ནས་གསུངས་འདུག་གསུངས་རེད། ད་འདི་ང་ཚོ་དེ་ནི་ད་བོད་ཀྱི་མཁས་པ་སྔ་མ་ཐམས་ཅད་ཀྱིས་འདིའི་སྐབས་ནི་གྲོལ་ཆེ་འབྲིང་ཆུང་གསུམ་ཟེར་འདུག་ཅེས་དེ་གྲོལ་ཚད་བཟུང་ཕྱོགས་བཞི་གི་ནང་གི་གྲོལ་གཅིག་པོ་དེ་ལ་སྦྱར་གྱི་མ་རེད་གསུངས་ནས་དེ་འདྲ་གསུངས་ཡོད་རེད། ད་སྦྱོར་ལམ་དེ་ཡོངས་སུ་རྫོགས་པ་དེ་ལ་གྲོལ་ཆེ་འབྲིང་ཆུང་གསུམ་ཟེར་སྦྱར་དེ་ནི། དེའི་སྐབས་ནས་དེ་ནི་ད་སྦྱོར་ལམ་ཧྲིལ་བོ་དེ་ལ་གྲོལ་ཆེ་འབྲིང་ཆུང་གསུམ་ཟེར་ནས་སྦྱར་བའི་གི། དེ་ནི་འདིའི་སྐབས་ཀྱི་གྲོལ་ཆེ་བ་ཆུང་དང་འབྲིང་དང་གྲོལ་ཆེན་པོ་ཟེར་ནས་དེ་རུ་ཟེར་ནས་བཤད་པ་རེད་གསུངས་པ་རེད། ད་དེ་འདྲ་ཟེར་བཤད་པ་ཡིན་ན་འཇིགས་སྙོག་དེ་བཞིན་སྡུག་བསྔལ་དང་མྱ་ངན་གདུང་བ་འཚེ་བ་དང་ཟེར་གྱི་འདི་རྐང་པ་གཉིས་འདི་གི་གྲོལ་ཆུང་ངུ་ཐོབ་པའི་རྟགས་དེ་བཤད་པ་རེད་གསུངས་པ་རེད། ད་གྲོལ་ཆུང་ངུ་དེ། སྤྱིར་བཏང་ནས་སྦྱོར་ལམ་ཐོབ་པའི་གི་ས་མཚམས་འདྲ་དེ་ཁ་སང་གོང་དུ་ཞུས་གྲུབ་པ་རེད་རེད་བ། སྒོམ་སྟོབས་ཀྱིས་ལས་རླུང་དབུ་མ་ལ་ཞུགས་གནས་ཐིམ་གསུམ་ཟད་པ་ལས་བཟུང་གི་དེ་ནི་སྟོང་པ་བཞི་དྲངས་པ་ཡིན་ན་དེ་གི་སྦྱོར་ལམ་ཐོབ་པ་རེད་ཟེར་དེ་ནི་ནང་གི་མངོན་རྟོགས་ཀྱི་ཆ་ནས་དེ་འདྲ་ཅིག་བཤད་རེད་བ། སྦྱོར་ལམ་ཐོབ་པའི་གི་ས་མཚམས་དེ། སྦྱོར་ལམ། ཚོགས་ལམ་ནས་སྦྱོར་ལམ་ལ་འཕོས་པའི་ས་མཚམས་འདྲ་ཅིག་དེ་དེ་བཤད་གི་ཡོད་རེད་བ། ད་དེ་འདྲ་གི་གྲོལ་ཐོབ་པ་དེ་གཞིར་བཞག་གི་སྟེང་ནས། དེའི་གྲོལ་དེ་ལ་ཆུང་འབྲིང་ཆེ་གསུམ་ཟེར་ནས་བཤད་ཡོང་དུས་གྲོལ་ཆུང་ཐོབ་པའི་རྟགས་དེ་ལ་ག་རེ་ཡོད་རེད་ཟེར་དུས་འཇིགས་སྙོག་དེ་བཞིན་སྡུག་བསྔལ་དང་མྱ་ངན་གདུང་བ་འཚེ་བ་དང་ཟེར་དེ་ནི་རྐང་པ་གཉིས་དེ་གི་ད་གྲོལ་ཆུང་ཐོབ་པའི་རྟགས་དེ་བཤད་པ་ཡིན་གསུངས་པ་རེད། ད་དེ་གི་གྲོལ་ཆུང་ཐོབ་པའི་རྟགས་དེ་རྐང་པ་གཉིས་ཀྱིས་བཤད་པ་ཡིན་ན་ད་དེ་ག་རེ་རེད་ཟེར་དུས་དེ་ལ་དེ་འཇིགས་པ་ཟེར་གྱི་དེ་ད་འདི་སྤྱིར་བཏང་ནས་ད་འདི་གི་ལུང་དེ་ལ་འགྲེལ་ལུགས་དེ་ལ་ཏོག་ཙམ་ཏོག་ཙམ་གི་ཁྱད་པར་འདྲ་ཅིག་ཡོང་གི་འདུག་ད་ལྟ་ང་ཚོ་ཁ་སྦྱོར་དྲི་མེད་ཀྱི་ནང་ལ་བཤད་ཡོང་དུས་འཇིགས་པ་ནི་འཆི་བ་ལ་སོགས་པའི་སྡུག་བསྔལ་བའོ་ཟེར། སྨྱོ་བ་ནི་སྨྱོ་བར་འགྱུར་བའོ་གསུངས་དུས་ནི་འཇིགས་པ་དེ་འཆི་བ་ལ་འཇིགས་པ་ལྟ་བུ་དང་། སྨྱོ་བ་དེ་དེ་ནི་སྨྱོ་བ་རང་བཤད་རྒྱུ་དང་། དེ་ནང་བཞིན་ཅན་གྱི་སྡུག་བསྔལ་ཟེར་རྒྱུ་དེ་སྡུག་བསྔལ་ནི་ལུས་ལ་གཏོགས་པའི་འབྲས་དང་ཕོ་མིག་ལ་སོགས་པའི་ཚོར་བའོ་གསུངས་དུས་ནི་ལུས་ཚོར་སྡུག་བསྔལ་བ་དང་། ལུས་ལ་དེ་ནི་ནད་ལ་སོགས་པ་གི་དེ་ནི་གི་སྡུག་བསྔལ་དེ་ལ་སྡུག་བསྔལ་ཟེར་ཞེས། མྱ་ངན་ནི་བྲལ་བ་གདུང་བའོ་གསུངས་དུས་ནི་ད་མྱ་ངན་ཟེར་རྒྱུ་དེ་དེ་ནི་གཉེན་བཤེས་ལ་སོགས་པ་ལ་བྲལ་བ་གི་གདུང་བ་དེ་ལ་བཤད། དེ་ནི་འཚེ་བ་ཟེར་ནས་བཤད་རེད་བ། འཚེ་བ་རྫོགས་རྒྱུ་དེ་ནི་དེ་ནི་ད་གདུང་བ་ནི་མྱ་ངན་ནི་བྲལ་བ་གདུང་བའོ། གདུང་བ་ནི་གནོད་པ་སྟེ་གསུངས་དེ་ནི་དེ་ནི་ད་ར་དེ་གདུང་བ་རྫོགས་རྒྱུ་དེ་གཞན་གྱི་དེ་ནི་རང་ཉིད་ལ་གནོད་པ་བྱེད་པ་ལ་སོགས་པ་དེ་ལ་འབྲེལ་དེ་ནི་འཚེ་བ་ཟེར་རྒྱུ་དེ་དེ་ཚང་མ་ལ་སྦྱར་དེ་ནི་དེ་ནི་འཇིགས་སྨྱོ་འཇིགས་པ་དང་སྨྱོ་བ་དང་སྡུག་བསྔལ་བ་དང་མྱ་ངན་དང་གདུང་བ་ལ་སོགས་པ་གི་རྣལ་འབྱོར་པ་ལ་འཚེ་བ་གི་འཚེ་བར་མི་ནུས་པ་བཟོ་དགོས་ན་འདྲ། དེ་འདྲ་ཅིག་ལ་འགྲེལ་བ་རྒྱག་དགོས་གསུངས་དེ་ནི། དེ་འདྲ་ཅིག་གསུངས་བཞག་འདུག་ད་འདིའི་དོན་དེ་དེ་ལས་ཀྱང་ཁ་གསལ་བོ་བཤད་ཡོད་ས་ཅིག་དེ་ག་རེ་རེད་ཟེར་དུས་ཕག་མོའི་རྣམ་བཤད་ཆེན་མོ་གི་ནང་ལོགས་ལ། རྗེ་དཔའ་བོ་གཙུག་ལག་ཕྲེང་བ་གི་ད་ར་ཕག་མོའི་རྣམ་བཤད་ཆེན་མོ་གི་ནང་ལོགས་ལ་འདི་གི་སྤྱོད་པ་གི་རྣམ་བཤད་བཤད་ཡིན་དུས་སྤྱོད་པ་གི་རྣམ་བཤད་ཐད་ཀ་ལ་འདི་མར་འགྲེལ་བ་རྒྱག་ཡོང་དུས་དེ་ལ་ག་རེ་གསུངས་འདུག་ཟེར་དུས་དེ་ལ་ད། འདི་ལྟར། འཇིགས་པ་ཟེར་འདུག་རྒྱུ་དེ་མེ་དང་ཆུ་དང་གཅན་གཟན་གཏུམ་པོ་སོགས་འཇིག་རྟེན་ན་འཇིགས་པའི་གནས་སུ་གྲགས་པ་རྣམས་ཀྱིས་གནོད་པར་མི་ནུས་པ་གསུངས་དོན་ནི་ད། མེ་དང་ཆུ་དང་གཅན་གཟན་ལ་སོགས་པ་འཇིག་རྟེན་ན་དེ་ནི་འཇིགས་སུ་རུང་བར་གྲགས་པའི་གནས་དེ་སོགས་ཐམས་ཅད་ཀྱི་གནོད་པ་མེད་པ་དེ་ལ་འཇིགས་པ་ཟེར་ནས་ནི་དེ་གསུངས་འདུག་དེ་ནི་སྨྱོ་བ་གསུངས་པ་རེད། ད་མཆོག་སྨྱོ་བ་རྫོགས་རྒྱུ་དེ་ཆང་དང་དྷ་དུ་ར་ལ་སོགས་པ་སྨྱོ་བའི་རྫས་ཀྱིས་སྨྱོ་མི་ནུས་པ་གསུངས་དོན་ནི་འདི་སྨྱོ་བའི་རྫས་ད། དྷ་དུ་ར་ཟེར་གྱི་དེ་ཚད་མ་སོགས་ཀྱི་ནང་ན་ཡོད་ད། དབུ་མ་གི་ནང་ན་མཚམས་མཚམས་ན་དྷ་དུ་ར་ཟེར་གྱི་དེ་ཡོད་ད། ད་དེ་འགྲེལ་བ་ཐམས་ཅད་ཀྱི་འགྲེལ་བ་རྒྱག་དུས་དེ་ལ་ཐང་ཁྲོམ་གྱི་འགྲེལ་བ་རེད་ཟེར་ནས་བཤད་གི་འདུག་བ། དེ་དྷ་དུ་ར་ཟེར་གྱི་དེ། དྷ་དུ་ར་དང་ཆང་ལ་སོགས་པ་དུ་རུ་ཟེར་ནས་ཆང་འཐུང་བ་དང་དྷ་དུ་ར་ཟོས་པ་ལ་སོགས་པ་གི་སྒོ་ནས་གང་ཟག་དེ་གི་དེ་ནི་སེམས་སྨྱོ་བར་འགྱུར་བ་རེད་ཟེར་ནས་བཤད་ཡོད་རེད། འོ་དེ་སོགས་ཐམས་ཅད་ཀྱི་སྨྱོ་བར་མི་ནུས་པ་དེ་ལ་དེ་ནི་འཇིགས་སྨྱོ་ཟེར་གྱི་དེ་དེ་ལ་རྫོགས་ལ་རེད་གསུངས་རེད། དེ་ནས་དེ་བཞིན་དུ་སྡུག་བསྔལ་ཟེར་འདུག་རྒྱུ་དེ། དེ་བཞིན་དུ་ཟས་གོས་ཀྱིས་ཕོངས་པ་སོགས་ཀྱིས་སྡུག་མི་བསྔལ་བ་དང་གསུངས་དོན་ནི་ཟས་དང་གོས་ལ་སོགས་པ་གིས་ཕོངས་པའམ་དབུལ་བ་གི་སྒོ་ནས་སྡུག་བསྔལ་བར་མི་ནུས་པ་ཟེར་སྡུག་མི་བསྔལ་བ། དེ་བཤད་ཡོད་རེད། དེ་ནས་མྱ་ངན་དང་ཟེར་ཏེ་གཉེན་འདུན་ཉམས་པ་ལ་སོགས་པ་མྱ་ངན་གདུང་བས་མི་གནོད་པ་དང་གསུངས་དུས་ད་དེ། མྱ་ངན་ཟེར་རྒྱུ་དེ་གཅིག་པ་རེད་འདུག་རེད། ད་ལྟ་ངེད་ཀྱི་ཁ་སྦྱོར་དྲི་མེད་ཀྱི་ནང་ནས་འགྲེལ་བ་རྒྱག་སྟངས་དེ་དང་གཅིག་པ་རེད་འདུག་གཉེན་བཤེས་ལ་སོགས་པ་དང་བྲལ་བའི་སྡུག་བསྔལ་དང་མྱ་ངན་གྱི་གདུང་བས་མི་ནོན་པ་དེ་འདྲ་ཅིག་གསུངས་འདུག་མྱ་ངན་གདུང་བ་ཟེར་དེ་ནི་ད་དེ་གཉིས་ཀ་ཡར་སྦྱར། དེ་ནས་འཚེ་བ་ཟེར་རྒྱུ་དེ་ཡང་རླུང་མཁྲིས་བད་ཀན་ལ་སོགས་པའི་ནད་དང་ལྷ་ཀླུ་ལ་སོགས་པའི་གདོན་གྱིས་འཚེ་བར་མི་ནུས་པ་གསུངས་དེ་ནི་ད་རླུང་མཁྲིས་བད་ཀན་དང་ནི་དེ་ནས་ལྷ་དང་ཀླུ་ལ་སོགས་པ་གི་འཚེ་བ་ཟེར་དེ་ནི་དེ་ཁ་ཁ་ལ་སྦྱར་དེ་ནི་ད་འདི་ཚིག་གི་འབྲུ་གནོན་སྟངས་ཟེར་དགོས་ན་འདྲ། དེ་ནང་བཞིན་ཅན་གྱི་དེ་གི་ཚིག་དེ་གི་དོན་དག་དེ་སོགས་ཀྱི་མཚན་གཞི་བཞག་སྟངས་དེ་ལ་ཅིག་ཙམ་མི་འདྲ་བ་འདུག་དེའི་ནང་ནས་ད་ཕ་མའི་རྣམ་བཤད་ཆེན་མོ་གི་གསུང་སྟངས་དེ་སོགས་དེ་ཡང་ཅིག་དམིགས་བསལ་ཁ་གསལ་པོ་འདྲ་ཅིག་རེད་འདུག་ད་དེ་ལྟ་བུ་གི་རྟགས་དེ་ཐོབ་པ་ཡིན་ན་ཟེར། དེ་གི་རྟགས་དེ་གི་ག་རེ་ཡོང་གི་ཡོད་རེད་ཟེར་དུས་སྦྱོར་ལམ་དྲོད་ཆུང་ངུ་ཐོབ་པ་གི་རྟགས་ཡིན་གསུངས་པ་རེད། དེ་ནི་འདོད་ཆགས་ཞེ་སྡང་གཏི་མུག་གིས་སྒྲུབ་པ་པོ་ཉིད་ཉོན་མི་མོངས་གསུངས་དུས་ད་འདི་དྲོད་འབྲིང་གི་རྟགས་ཡིན་གསུངས་པ་རེད། འདི་གི་རྐང་པ་གཉིས་དེ་གི་དྲོད་འབྲིང་གི་རྟགས་ཡིན་དུས་ད་དྲོད་འབྲིང་ཐོབ་པའི་གང་ཟག་དེ་ལ་ག་རེ་ཡོང་གི་ཡོད་རེད་ཟེར་དུས་འདོད་ཆགས་ཞེ་སྡང་གཏི་མུག་གིས་སྒྲུབ་པ་པོ་ཉིད་ཉོན་མི་མོངས་གསུངས་དུས་ནི་ད་འདོད་ཆགས་དང་ཞེ་སྡང་དང་གཏི་མུག་ལ་སོགས་པ་ཉོན་མོངས་པ་ཤིན་ཏུ་ཤུགས་དྲག་པོ་དེ་ཉིད་ཀྱིས་གང་ཟག་དེ་གི་རྒྱུད་ཉོན་མོངས་པར་ཟད་མི་ནུས་པ་དེ་དེ་ནི་ད་དྲོད་འབྲིང་གི་རྟགས་ཡིན་གསུངས་པ་རེད། ད་དེ་གོ་ནོ་རེད། དེ་ནས་ཕན་ན་གནོད་པ་འདྲེས་འབྱུང་བ་གསུངས་རྒྱུ་འདི་དྲོད་ཆེན་པོ་གི་རྟགས་ཡིན་གསུངས་པ་རེད། ད་གང་ཟག་དེ་གི་དྲོད་ཆེན་པོ་ཐོབ་པའི་གི་རྟགས་ལ་ག་རེ་ཡོང་གི་རེད་ཟེར་དུས་ཕན་ན་གནོད་པ་འདྲེས་འབྱུང་བ། ད་ཕན་གནོད་ཀྱི་དེ་ནས་འབྲས་བུ་འབྱུང་བ་ཟེར་དུས་དེ་ལ་ད་ཕན་གནོད་ག་རེ་གི་ཕན་གནོད་ཀྱི་འབྲས་བུ་འབྱུང་གི་ཡོད་རེད་ཟེར་དུས་དེ་ལ་ད། དཔེར་ན་གཞན་ཕ་རོལ་པོ་ལ་ནད་སོས་པར་གྱུར་ཅིག་ཞེས་པ་ལྟ་བུ་གི་བདེན་ཚིག་བརྗོད་པ་ལ་བརྟེན་ནས་ནི་ཕ་རོལ་པོ་ལ་དེ་ནས་ནད་སོས་པ་ལ་སོགས་པ་གི་འབྲས་བུ་འབྱུང་བ་ལྟ་བུ་དང་། དེ་ནང་བཞིན་ཅན་གྱི་དཔེར་ན་མེ་ཞི་བར་གྱུར་ཅིག་ཞེས་པ་ལྟ་བུ་གི་དེ་ནི་ཁོ་ངག་བརྗོད་པ་ཡིན་ན་ནགས་ཆེན་པོ་ལ་མེ་ཚིག་པ་ལ་སོགས་པ་དེ་སོགས་ཐམས་ཅད་ཀྱང་ནི་ཞི་བར་འགྱུར་བ་ལྟ་བུ་གི་དེ་ནི་བདེན་ཚིག་བརྗོད་པ་ཙམ་གྱིས་དེ་ནི་ད་ཕན་གནོད་ཀྱི་འབྲས་བུ་འབྱུང་བ་གི་དེ་ནི་ཚིག་གི་གཟུངས་གྲུབ་པ། དེ་ནང་བཞིན་ཅན་གྱི་དེ་ནི་ད་ཡང་ན་ཕན་དང་གནོད་པའི་རྗེས་འབྲང་བ་ཟེར། ཕན་དང་གནོད་པའི་འདྲེས་འབྱུང་བ་ཟེར་འདུག་ཅིང་འདི། དེ་ནི་ཚར་གཅོད་དང་རྗེས་འཛིན་གྱི་སྟངས་སྟབས་གྲུབ་པ་གསུངས་ཡོད་རེད། ཚར་གཅོད་དང་རྗེས་འཛིན་གྱི་སྟངས་སྟབས་གྲུབ་པ་གསུངས་དུས་དེ་ལ་ད་ཚར་གཅོད་པའི་སྟངས་སྟབས་བཞི་དང་རྗེས་སུ་བཟུང་སྟངས་སྟབས་བཞི་མཛད་དེ་ནི་ད་སྟངས་སྟབས་ཆེན་པོ་བརྒྱད་མཛད་གསུངས་ནི་འདྲ་དེ་འདྲ་ཡོད་རེད། ད་ལྟ་ར་དེ་ལུས་ཀྱི་སྟངས་སྟབས་ཟད་པ་ལ་བརྟེན་ནས་ཕ་རོལ་པོ་དེ་ནི་བསྐྲད་པ་དང་རིང་བ་དང་གཟིར་བ་ལ་སོགས་པ་ཟད་ནུས་པ་མཛད་གསུངས་ནི་འདྲ་དེ་འདྲ་བཤད་ཡོད། ཡང་ནི་སྔོན་མ། ད་རང་འདི་གི་ཀྱེ་རྡོར་བརྟག་གཉིས་ཀྱི་ནང་ན་ཡང་དེ་སྟངས་སྟབས་ཀྱི་སྐོར་དེ་མང་པོ་གསུངས་ཡོད་རེད། སྔོན་མ་གི་རྣམ་ཐར་གྱི་ནང་ན་དེ་མངའ་བདག་མར་པ་ལོ་ཙཱ་གི་རྣམ་ཐར་ཅིག་གི་ནང་ན་དེ་ནི་འདི་གི་སྟངས་སྟབས་ཟེར་དེ་ནི་དེ་ནི་ད་དེ་འདྲ་ཟེར་འདུག་ས་གི་ལོ་རྒྱུས་ཅིག་ཡོད། ག་གེ་ཆེན་གོ་ད་ར་ཁྲུ་ཟའི་སྲུང་འཁོར་ཁ་ཏའི་ཕྱིར་ལྟ་སྟངས་སྡིགས་མཛུབ་མཛད་དང་ཀྱི་ཁ་བཏགས་རིང་ནས་ས་ལ་ལྷུང་མཛད་འདུག་རྒྱུ་ད་དེ་ཚོ་ཐམས་ཅད་རེད། འདི་ལྟ་སྟངས་གྲུབ་པ་གི་ད། དེ་ཚོ་ཐམས་ཅད་དེ་ལྟ་སྟངས་གྲུབ་པ་ཕན་དང་གནོད་པའི་འདྲེས་འབྱུང་བ་ཟེར་དུས་ད་ཚར་གཅོད་དང་རྗེས་འཛིན་གྱི་ལྟ་སྟངས་གྲུབ་པ་གི་ལྟ་སྟངས་གྲུབ་པ་དེ། དེ་ནི་འདི་རེད་གསུངས་པ་རེད། ད་དྲོད་ཆེན་པོ་གི་རྟགས་ཡིན། དེ་ལྟར་ངེས་པར་ཤེས་ནས་ནི་གསུངས། དེ་ལྟ་བུ་དེ་ད་དྲོད་ཆེ་འབྲིང་ཆུང་གསུམ་གྱི་རྣམ་གཞག་དེ་ཚོ་ཡག་པོ་ཅིག་ཤེས་དེ་ནི། དེ་ནི་དྲོད་ཆེན་པོ་ཐོབ་པའི་སྐབས་སུ་དེ་ནི་ད་འདི་གི་སྤྱོད་པ་སྤྱད་དགོས་ཀྱི་རེད་གསུངས། དེ་ནི་ད་དེ་གསུངས་པ་རེད། འདིའི་སྐབས་སུ། ཞེས་གསུངས་པ་ལ་བླ་མ་དང་འཇིགས་པ་དང་སྡུག་བསྔལ་བ་སོགས་ཀྱི་རྣམ་རྟོག་ཆུང་ངུས་སེམས་མི་གཡེང་བ། དྲོད་ཆུང་ངུ་དང་དུག་གསུམ་གྱི་རྣམ་རྟོག་ཆེན་པོས་སེམས་ཉོན་མོངས་པར་མི་འགྱུར་བ་དྲོད་འབྲིང་དང་གདུལ་བྱ་ཚར་གཅོད་དང་རྗེས་སུ་འཛིན་པ་ལས་གྲུབ་པ་དྲོད་ཆེན་པོ་འཆད་དོ་གསུངས། ད་འདི་ན་ནི་མ་མདོར་བསྡུས་འདྲ་ཅིག་ཏུ་རུ་སོང་ནས་བཤད་ཀྱི་རེད། ད་འདི་མཚན་གཞི་རེ་རེ་བཞིན་དུ་བཞག་མི་འདུག་གཞན་ཡང་ཁྱིམ་པ་ལྟ་བུས་ནི་ལམ་དང་པོར་བསྒོམ་པ་ནས་བཟུང་སྟེ་འདོད་ཆགས་ཀྱི་སྤྱོད་པ་བྱ་བ་མི་འགལ་ཏེ། མངོན་སུམ་ལས། འདོད་པ་ལྔ་ནི་ཡོངས་སྤངས་ནས། དཀའ་ཐུབ་ཀྱིས་ཀྱང་མ་གདུངས་པའི། རྣལ་འབྱོར་རྒྱུད་ཀྱི་རྗེས་འབྲང་ལ། བདེ་བའི་ས་མཆོག་བགྲོད་པར་བྱ། ད་ལམ་དང་པོར་བསྒོམ་པའི་གང་ཟག་གིས་ཀྱང་ནི་དེ་ནི་ད་འདི་ནི་ཁྱིམ་པ་ཡིན་པ་ཡིན་ན། ཁྱིམ་པ་ཡིན་པ་ཡིན་ན་དེ་ནི་ཁོ་ས་སྐྱ་ལ་བརྟེན་པ་ལ་སོགས་པ་དེ་འདྲ་དེ་ཡང་འགལ་བ་ཅི་ཡོད་མ་རེད་གསུངས་པ་རེད། དེ་རེད། ད་རབ་ཏུ་བྱུང་བ་ཡིན་ན་དགེ་ཚུལ་སློང་གི་རྟེན་ཅན་འདྲ་ཅིག་ཡིན་པ་ཡིན་ན། གསང་བ་ཤེས་རབ་དབང་བསྐུར་ནས། ཚངས་པར་སྤྱོད་པས་གླགས་མི་ཟ་གསུངས། དེ་ནི་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་འདི་བྱང་ཆུབ་ལམ་སྒྲོན་ཆེན་མོ་གི་ནང་ན་དེ་ནི་དང་པོ་རྒྱུད་མ་སྨིན་པ་སྨིན་པར་བྱེད་པའི་སྐབས་སུ་ཡང་ནི་དེ་ནི་ཆགས་བཅས་ཀྱི་སྤྱོད་པ་དེ་རབ་ཏུ་བྱུང་བ་ལ་དེ་འདྲ་ཟེར་ནས་ད་ཆགས་བཅས་ཀྱི་སྤྱོད་པ་ཟེར་དེ་ཟེར་བཅུག་མི་ཆོག་གསུངས་ཡོད་རེད། ཟེར་བཅུག་མི་ཆོག་གསུངས། དེ་ནི་ད་སྔོན་མ་ངེད་ཀྱི་བོད་ལ་དེ་ནི་བསྟན་པ་སྔ་དར་དེ་ནུབ། བསྟན་པ་ཕྱི་དར་གྱི་སྐབས་སུ་དེ་ནི་ད་ཅིག་བོད་ཅག་ལ་ཁྲིམས་འདྲ་དང་འདྲ་འདྲ་ཅི་མེད། དེ་ནི་གཅིག་གྱུར་གྱི་ད་ཆི་བཟོ་དགོས་རེད་ཅིག་ད་སྲིད་དབང་ཟེར་དགོས་ན་དེ་འདྲ་འདྲ་ཅི་མེད། དེ་རུང་མེད་ཚར་དུས་དེ་ལ་དེ་ནི་ལུང་པ་ཁ་འཐོར་དུ་སོང་། དེ་ནི་ད་དེ་གི་སྐབས་སུ་ད་རིག་གནས་པ་ཡིན་ན་ཡང་ཅིག་རིག་གནས་ཡག་བཙོག་ག་རེ་འདྲ་ཅིག་སྤེལ་དགོས་ན་ཡང་དཔེ་མི་སྲིད་པ་གུ་ཡངས་པོ་འདྲ་ཅིག་སོང་། དེ་ནས་ཡང་ཅིག་སྔགས་པ་ཆ་ལེ་ཆོ་ལ་ལས་འདུག་མི་དེ་འདྲ་ཡིན་ན་ཆ་ལེ་ཆོ་ལ་ག་རེ་འདྲ་ལས་དེ་ན་དེ་ཁོར་ཡུག་གུ་ཡངས་པོ་དྲང་མོ་ཅིག་ལ་འགྱུར་སོང་མ་རེད་ནས། དེ་འགྱུར་སོང་དུས་སྐབས་དེའི་དུས་སུ་དེ་ནས་དེ་རྒྱ་གར་གི་ད་ཨ་ཙར་ཡ་དེ་འདྲ་མང་པོ་ཅིག་ཏུ་རོགས་ཟེར་ནས་མར་ཡོང་། དེ་ནས་ཁ་ཤས་དེ་ནི་ད་རྒྱ་གར་གི་པཎྜི་ཏ་ཚད་ལྡན་དེ་འདྲ་མང་པོ་ཡོད་དེ་ཡོད་རེད། ཁ་ཤས་དེ་ནི་ཡང་ཅིག་ཆ་ལེ་ཆོ་ལ་སྤྱོད་པ་ཟེར་འདུག་མི་དེ་འདྲ་ཡང་ཡོད་དེ་ཡོད་རེད། དེ་ནས་ཡང་ཅིག་སྔོན་མ་ཁ་ཤས་ཀྱིས་བཤད་དོན་ནི་མུ་སྟེགས་པ་དེ་ཚོ་ཐམས་ཅད་ཀྱིས་ཀྱང་ནི་ད་བོད་ལ་ཡོང་དེ་ནི་དེ་ནི་ ད་རྒྱ་གར་གི་དེ་ནས་ནང་པའི་པཎྜི་ཏ་དེ་ཚོ་ཡིན་མདོག་མདོག་ཟེར་དེ་ནས་བོད་ནས་གསེར་མང་པོ་མགོ་སྐོར་བཏང་། གླ་རྩི་མང་པོ་མགོ་སྐོར་བཏང་། དེ་འདྲ་བཟོས་རེད་ཟེར་རེད། ད་རྒྱ་གར་གི་པཎྜི་ཏ་དེ་ཚོ་གནའ་སྔ་མོ་བོད་ལ་ཡོང་ལུགས་དེ་དེང་སང་ང་ཚོ་བོད་པ་དེ་ཚོ་རྒྱ་ནག་ལ་མར་རྒྱ་ལ་འགྲོ་འགྲོ་ཟེར་དེ་འདྲ་འགྲོ་ས་ཅིག་རེད་འདུག་བ། མར་རེ་རེ་ཡོང་དུས་ནི་དེ་ནི་གསེར་མང་པོ་ཁུར། གླ་རྩི་མང་པོ་ཁུར། དེ་ནི་མ་མཐའ་ས་ཁྱིའི་རྔ་མ་དེ་ཚོ་མང་པོ་ཁུར་འགྲོ་གི་འདུག་བ། ད་དེ་ཚོ་ག་རེ་ཟེར་གི་ཡོད་མི་ཤེས། དེ་འདྲ་ཟེར་དེ་ནི་དེ་ཚོ་མང་པོ་དུ་རུག་ཟེར་ནས་ཁུར་ནས་དེ་འདྲ་ཟེར་གི་ཡོད་རེད། ད་པཎྜི་ཏ་ཚད་ལྡན་དེ་ཚོ་ཐམས་ཅད་ཀྱི་ནང་ལ་ཡང་ནི་དེ་ནི་ཡིན་གཅིག་མིན་གཉིས་གསེར་དགོས་གསུངས་དུས་ནི་དེ་ནི་གསེར་ཕུལ་མ་ཡོང་ན་ཆོས་མི་གནང་ངོ་། དེ་འདྲའི་མང་པོ་ཡོད་དེ་ཡོད་རེད། སྔོན་མ་དེ་ནི་མངའ་བདག་མར་པ་ལོ་ཙཱ་རྒྱ་གར་ལ་ཕེབས་པའི་གནས་སྐབས་སུ་དེ་ནི་བལ་ཡུལ་ནས་དེ་ནི་ཕ་མཐིང་པ་ཆེན་པོ་གི་མདུན་དུ་ད་ཅིག་གདན་ཞུ་དེ་ཚོ་ཞུས་ནས་བཞུགས་བསྡད་འདུག་བ། བཞུགས་བསྡད་དུས་དེ་ལ་དེ་ནི་རྒྱ་གར་ལ་ཕར་མཚམས་སྦྱོར་ཟེར་དུས་ད་ཁྱོད་སྲིད་ནི་ཡོད་མ་རེད། ཁྱོད་མངའ་བདག་མར་པ་ལོ་ཙཱ་ཅིག་སྲིད་མེད་རྒྱུ་འདྲ་ཅིག་བཤད་ཡོད་རེད། ད་དེ་ཕལ་ཆེར་ཡོད་རྒྱུ་མེད་རྒྱུ་སྣེ་ཁ་མང་པོ་ཅིག་བཤད་གི་འདུག་དེ་ཕལ་ཆེར་མེད་རྒྱུ་དེ་བདེན་ས་རེད་བསམ་གྱི་འདྲ་ཅིག་ཡོད་རེད། ད་ཁྱོད་རྒྱ་གར་ལ་སོང་ན་ངའི་བླ་མ་ནཱ་རོ་པ་མ་གཏོགས་གསེར་མེད་མཁན་ལ་ཆོས་བཤད་འདུག་མི་ཅིག་ཡོད་མ་རེད། ད་ཁྱོད་རྒྱ་གར་ལ་སོང་དུས་ནི་ངའི་བླ་མ་ནཱ་རོ་པ་དང་ཁྱོད་སྤྲད་གི་ཡིན་གསུངས་དུས་ནི་དེ་འདྲའི་མཛད་རྒྱུ་གི་ལོ་རྒྱུས་ཨེ་ཡོད། དེ་ནང་བཞིན་ཅན་གྱི་དེ་ནི་ད་པཎྜི་ཏ་ག་ཡ་དྷ་ར་ཟེར་ན་ང་ཚོ་བོད་ལ་དེ་ནི་ད་བོད་བརྒྱུད་ནང་བསྟན་ལ་ཧ་ཅང་མཛད་རྗེས་ཆེན་པོ་ཡིན་གི་ཡོད་རེད། ལྷག་པར་དུ་ད་ར་ད་ས་སྐྱ་པ་གི་ལམ་འབྲས་ཟེར་དུས་དེ་ལ་ད་ཅིག་ཕལ་ཆེར་ཚོར་རྒྱུད་སྡེ་བཞི་གི་ཉིང་ཁུ་ཡིན་ཟེར་གསུང་གི་ཡོད་རེད་བ། ད་དེ་ཚོ་ཐམས་ཅད་དེ་བོད་ལ་མར་སྤེལ་ཡོང་མི་དེ་པཎྜི་ཏ་ག་ཡ་དྷ་ར་ཡིན་གི་ཡོད་རེད། ཡིན་ན་ཡང་ད་པཎྜི་ཏ་ག་ཡ་དྷ་ར་གི་མར་ཆོས་གསུང་སྟངས་དེ་ལ་ཅིག་ཧ་མི་ཧུ་འདྲ་ལ་ལྟ་དགོས་ན་ཁྱད་མཚར་འདྲ་ཅིག་ཡོད་རེད་ད། ཁོ་ད་ལྟ་གི་འབྲོག་མི་ལོ་ཙཱ་བ་དང་ནི་དེ་ནི་པཎྜི་ཏ་ག་ཡ་དྷ་ར་གཉིས་ཀྱི་དེ་རིང་ཁ་སང་སྐད་ཆ་བཤད་པ་ཡིན་ན་དེ་ནི་ད་འདི་གི་ཆིངས་ཡིག་བཞག་དེ་ནི་合同་བྲིས་དེ་ནི་དེ་ནི་ད་ལྟ་ག་ཡ་དྷ་ར་ལ་ཡ་དེ་ནི་འབྲོག་མི་ལོ་ཙཱ་བ་གི་གསེར་སྲང་500་ལྟ་རུག་ཟེར་དེ་ནི་ཕུལ་རྒྱུ་གི་ཁ་ཆད་བཞག་དེ་ནི་ག་ཡ་དྷ་ར་གི་ཁོང་ལ་ཆོས་ཡོད་ཡོད་པོ་གཅིག་ཀྱང་མ་ལྷག་པ་དེ་དེ་ནི་ད་ལོ་གསུམ་ལོ་གསུམ་ཨེ་ཡིན་གོ་ཅིག་གཅིག་གི་རིང་ནི་ད་རུག་ཟེར་དེ་ནི་ད་མ་གནང་དེ་ནི་གཅིག་ཀྱང་མ་ལྷག་པ་ད་རུག་ཟེར་ནི་གནང་ཤག་ཟེར་དེ་འདྲ་ཟེར་ནི་བཟོས་ལེ་རེད། བཟོས་དུས་དེ་ལ་དེ་ནི་ལོ་གཅིག་གཉིས་ཀྱི་ག་རེ་འགྲོ་གི་ཡོད་ན་དེ་འགྲོ་ཚར་དུས་དེ་ལ་དེ་ནི་འདི་ག་ཡ་དྷ་ར་གི་གསེར་ད་རུག་ཟེར་དེ་ནི་གསེར་སྲང་300་མ་གཏོགས་མ་རག་པ་རེད། ད་རང་འབྲོག་མི་གི་མདུན་ནས། མ་རག་དེ་འདྲ་ཟེར་དུས་དེ་ལ་དེ་ནི་ད་དེ་ག་ཡ་དྷ་ར་གི་ད་ཁོང་ཕེབས་འགྲོ་གི་ཡིན་ཟེར། ད་ང་ད་རྒྱ་གར་ལ་ཡར་འགྲོ་ལེ་ཡིན་གསུངས། དེ་འདྲ་གསུངས་དུས་དེ་ལ་དེ་ནི་འབྲོག་མི་གི་ཞུས་དེ་ནི་ད་ཁྱེད་ཀྱི་ལོ་གསུམ་ལ་བཞུགས་ཤག་ཟེར་ལེ་རེད། ངས་གསེར་སྲང་500་འབུལ་ཤག་ཟེར་ལེ་རེད། ད་ངའི་གསེར་སྲང་500་དེ་ཡང་ཁ་གང་ཡོད་ལེ་མ་རེད། དེ་ནི་ཁྱེད་ཀྱི་དུས་ཚོད་དེ་ཡང་འགའ་བོ་ལེ་མ་རེད། ད་རུག་ཟེར་དེ་ཡིན་གཅིག་མིན་གཉིས་ད་རུག་ཟེར་ནས་བཞུགས་རོགས་གྱིས་ཟེར་དེ་འདྲ་ཞུས་ལེ་རེད། ཞུ་དུས་དེ་ལ་དེ་ནི་ད་ག་ཡ་དྷ་ར་གི་གསུངས་དེ་ནི་ད་ཁྱོད་ཀྱི་གསེར་སྲང་དེ་མ་ཡིན་ན་དྲག་རོགས། ད་ང་ད་ཁྱོད་ན་ཁྱེད་རང་གནང་འཇོག་ཚེ་དེ་ནི་ཁྱོད་ལ་གནང་ཚར་ལེ་ཡིན། ད་ང་ཡར་འབུལ་འགྲོ་ལེ་ཡིན་གསུངས། དེ་འདྲ་གསུངས་ལེ་རེད། དེ་འདྲ་གསུངས་དུས་དེ་ལ་ད་དེ་ཡིན་གཅིག་མིན་གཉིས་ད་རུག་ཟེར་གྱི་མེད། ད་ཁྱེད་ཞོག་དུ་ནི་དེ་འདྲ་ཆོས་དེ་ཚོ་ཆ་ཚང་གནང་དགོས། དེ་ནི་ཁོང་གི་གསེར་སྲང་500་དེ་ནི་དེ་ཡིན་གཅིག་མིན་གཉིས་འབུལ་ལེ་ཡིན་གསུངས། དེ་ནི་དེ་ནི་ཟུར་བོ་ཆེ་ཟེར་ནི་ད་ར་རྙིང་མ་གི་བླ་མ་དཔེ་མི་སྲིད་པ་སྐབས་དེ་དུས་བླ་ཆེན་ཆེན་པོ་རེད་འདུག་བ། དེ་ལ་སྐད་བཏང་དེ་ནི་དེ་ནི་འདི་འབྲོག་མི་གི་ད་ཆོས་དམིགས་བསལ་བ་དཔེ་མི་སྲིད་པ་གི་ཆོས་དྲང་མོ་ཅིག་གནང་རྒྱུ་ཡོད། འབུལ་བ་ཆེན་པོ་ཁུར་ནས་ཤོག་ཟེར་རེད། སྐད་བཏང་རེད་དེ། ཡོང་དུས་དེ་ལ་དེ་ནི་ཟུར་བོ་ཆེ་གི་ཐང་མ་གཅིག་ལ་དེ་ནི་གསེར་སྲང་100་ལྷག་ཅིག་ཕུལ་ལེ་རེད་ཟེར་ཡོད་ལེ་རེད། དེ་འདྲ་ཟེར། ད་ནི་ད་འདི་གི་འབྲོག་མི་གི་སློབ་མ་མང་པོ་ཅིག་ལ་དབང་ཡོན་ཆེན་པོ་ཟེར་འདུག་འདུག་བ། ད་དེ་མངའ་བདག་མར་པ་ལོ་ཙཱ་ལ་ཡང་དབང་ཡོན་ཆེན་པོ་དགོས། དབང་གནང་རྒྱུ་མ་རེད། དེ་ནི་དེ་ནི་དཔལ་ཉི་འོད་ལུང་གི་དགོན་པ་ལ་གསང་སྔགས་ཆོས་ཀྱི་ཆུ་ཟེར་རོ་ཆེ་རིགས་ལ་མུ་གེ་ཟེར་ཅིང་ལོག་སོང་དེ་འདྲ་ཅིག་གསུངས། དེ་ནི་ད་ཁོང་གི་ཆོས་མ་ཐོབ་ས་སྡུག་བསྔལ་ཅིག་གསུངས་ཡོད་རེད། མངའ་བདག་མར་པ་ལོ་ཙཱ། དེ་ཚོ་ཡང་ནི་དེ་འདྲ་རེད་འདུག་དབང་རེ་རེ་ལ་འབུལ་བ་ཆེན་པོ་དགོས་ཀྱི་འདུག་ཟེར་འདུག་ད་དེ་ད་གཅིག་ཟེར་ན་ཁག་མེད་རྒྱུ་འདྲ་ཅིག་ཡིན་ས་རེད་བསམ་རྒྱུ་འདྲ་ཅིག་འདུག་བ། ད་ཁོང་དེ་འདྲ་ཟེར་དེ་ནི་ད་འདི་གི་ཁ་ཆད་ཆེན་པོ་ཅིག་གི་གནས་འདི་ཡོད་རེད་བ། དེ་འདྲ་ཟེར་དུས་རྗེས་མ་དེ་ནི་གསེར་སྲང་500་དེ་ཆ་ཚང་མ་དེ་རུག་ཟེར་ནས་ཕུལ། ཕུལ་དུས་དེ་ལ་དེ་ནི་ག་ཡ་དྷ་ར་ཡར་ཕུལ་ས་དེ་ག་ཡ་དྷ་ར་ཡིད་མ་ཆེས་དེ་ནི་དེ་ནི། ད་ཞབས་སུ་འདྲ་དེ་འདྲའི་སུ་མངགས་འོང་ན་དེ་གི་གསེར་དེ་ཁུར་དུ་ནི་མ་ག་ཚོང་འདུས་ནང་ནས་སོང་དུ་ནི་གསེར་དག་མ་ཨེ་རེད་མི་རེད་དྲིས་ཤོག་ཟེར་འདུག་བ། དྲིས་ཤོག་ཟེར། དེ་ནས་ད་མར་རྒྱུགས་སོང་སྟེ་ཚོང་འདུས་ནང་ནས་སོང་དེ་ནི་ད་གསེར་དག་མ་ཨེ་རེད་མི་རེད་དེ་དུས་དེ་ལ་ཨོ་ད་གསེར་དག་མ་རེད་འདུག་ནོར་འཁྲུལ་མི་འདུག་ཟེར་དེ་ནི་ཡ། དེ་འདྲ་ཟེར་དུས་དེ་ལ་དཔེ་མི་སྲིད་པ་དེ་ནི་ཐུགས་མཉེས་ཐག་ཆོད་དེ་ནི། ད་ངས་ཁྱོད་ལ་ནི་དེ་ནི་ཁྱོད་ཁོང་གི་ཤེས་ཚད་དེ་ཚིག་བཞི་རུ་ཚུན་ཆོད་ཆ་ཚང་བ་དེ་གནང་ཡ་ཡོད་ཟེར། ད་ད་རུང་ཡང་ནི་དེ་ནི་ཁྱོད་ལ་ག་རེ་དགོས་ན་དེ་ནི་ཁོང་གི་གནང་ལེ་ཡིན། ཁྱོད་ལ་རེ་བ་ཆེ་དགོས་ན་དེ་ནི་ཁོང་གི་སྒྲུབ། ད་ཁྱོད་རེ་བ་ཆེ་ཡོད་ཟེར་དུས་དེ་ལ། དེ་ནི་འབྲོག་མི་གི་ལ་ལ་ཞུས་དེ་ནི་ད། གསང་སྔགས་ལམ་འབྲས་འདི་བོད་ཡུལ་ནི་ང་མ་གཏོགས་སུ་གཅིག་ལ་མ་བཤད་རོགས་ཟེར་ལེ་རེད་ད། ད་ཁོང་གི་དཔེ་མི་སྲིད་པ་གི་དེ་འོ་བརྒྱལ་ཆེན་པོ་གནང་དེ་འགྲོ་སོང་ཆེན་པོ་བཏང་ཡར་བ་དེ། དེ་འདྲ་འདྲ་ཅིག་བཟོས་རེད་དེ། དེ་རུ་ཟེར་དེ་ནི་དེ་ནི་སྔོན་མ་གི་དེ་རྒྱ་གར་གི་པཎྜི་ཏ་ཆེ་པོ་དེ་སོང་ཡང་ན་དེ་འདྲ་རེད། དེ་འདྲ་ཟེར་དེ་དེ་ནི་བོད་གི་ལོ་ཙཱ་བ་དེ་ཚོ་ཐམས་ཅད་གི་ད་འགྲོ་སོང་ཆེན་པོ་བཏང་དེ་ནི་དེ་ནི་དཀའ་ལས་ཆེན་པོ་རྒྱབ་ཡ་ལེ་གི་ཆོས་ཡིན་ཟེར་ནི། དེ་ཟེར་གྱི་ལ་དེ་ནི་རང་རང་སོ་སོ་གི་ཆོས་དེ་ལ་གསེར་ཆོས་ཟེར་ནི་བཏགས་རྒྱུ་གི་ལུགས་སྲོལ་ཅིག་ཡོད་རེད་ད། དེ་ཡིན་དུས་དེ་ནི་དེ་རིང་ཁ་སང་ད་ལྟ་ང་ཚོ་ས་ར་གསེར་ཆོས་མ་ངའི་གསེར་ཆོས་ཟེར་ནི་ཡོད་ནོ་གི་དེ་ཚོ་ཐམས་ཅད་དེ་གསེར་ཕུལ་ནི་མ་ཞུས་དེ་ལ་ཡིན་ཚོ་ཅིག་ཆོས་རེད་བ། ང་རང་གི་ཤངས་ལུགས་འདྲ་ན་ཤངས་པའི་གསེར་ཆོས་རྣམ་ལྔ་ཟེར་དེ་ནི་དེ་འདྲ་ཡོད་རེད། དེ་མ་དགོས་དེ་ནི་ཤངས་ལུགས་ཀྱི་དེང་སང་ཡང་ན་ས་གཞི་ལ་དེ་ནི་མགོན་པོ་ཕྱག་དྲུག་པ་གི་སྙིང་ཞུགས་དེ་ཚོ་ཡོད་རེད། སྙིང་ཞུགས་དེ་ཚོ་ཡིན་གཅིག་མིན་གཉིས་གསེར་འབུལ་དགོས་རེད་མ་གཏོགས་གསེར་མ་འབུལ་ན་གནང་ཆོག་གི་མ་རེད་དེ། དེ་འདྲ་འདྲ་འདྲ་ཟེར་དེ་ཡོད་རེད། དེ་འདྲ་འདྲ་ཡོད་རེད། ད་དེ་ག་ནས་ཅི་བཤད་དེ་གོ། ད་དེ་འདྲ་ཟེར་དུས་དེ་ལ་དེ་ནི་སྐབས་དེ་གི་དུས་སུ་དེ་ནི་རྒྱ་གར་གི་པཎྜི་ཏ་ཡག་ཡག་བཙོག་བཙོག་འདྲ་མི་འདྲ་མང་པོ་ཅིག་བོད་ལ་ཡོང་། བོད་ལ་ཡོང་དེ་ནི་དེ་ནི་ཁ་ཤས་དེ་གི་དགེ་ཚུལ་སློང་དེ་ཚོ་ཐམས་ཅད་ལ་ཡང་ནི་དེ་ནི་ཤེས་རབ་ཡེ་ཤེས་ཀྱི་དབང་དེ་དངོས་དབང་ཅིག་བསྐུར་དེ་ནི་རིག་མ་གཏད་དེ་ནི་ད་དེ་ནི་འདྲ་མི་འདྲ་མང་པོ་བཟོས། དེ་ནི་དེ་ལ་བརྟེན་དེ་ནི་ལྷ་བླ་མ་ཡེ་ཤེས་འོད་ལ་ཁོང་ཚང་གི་ད་དེ་ཅིག་བོད་ཀྱི་བསྟན་པ་འདི་འཇོག་ཉོག་དྲང་མོ་རེད་འགྲོ་གི་འདུག་ད་ཡིན་གཅིག་མིན་གཉིས་དག་ཐེར་གནང་དགོས་ཀྱི་འདུག་དགོངས་དེ་ནི་དེ་ནི་རྒྱ་གར་ལ་དཀའ་ལས་མང་པོ་བརྒྱབ་སྟེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གདན་དྲངས། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཕེབས་དེ་ནི་དེ་ནི་ལྷ་བླ་མ་ཡེ་ཤེས་འོད་ཁོང་དང་ལོ་ཆེན་རིན་ཆེན་བཟང་པོ་དང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དེ་རྣམ་པ་གིས་དེ་ནི་འོ་བརྒྱལ་དྲག་མོ་མཛད་དེ་ནི་དེ་ནི་བསྟན་པ་དག་ཐེར་མཛད། དེ་ནི་ད་ཅིག་ཆི་ཟེར་དགོས་རེད་ཅིག་དེ་ཚོའི་གི་སྐོར་དེ་ལ་བཀག་སྡོམ་ཆེན་པོ་མཛད་དེ་ནི་དེ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་བྱང་ཆུབ་ལམ་གྱི་སྒྲོན་མ་དེ་གི་ནང་ལོགས་ལ་ཡང་གསང་བ་ཤེས་རབ་དབང་བསྐུར་ནས་ཚངས་པར་སྤྱོད་པས་གླགས་མི་ཟ་གསུངས་དེ་ནི་དེ་འདྲ་གི་བཀའ་གནང་། དེའི་ཚུན་ཆོད་ནས་དེ་ནི་ད་ཤེས་རབ་ཡེ་ཤེས་ཀྱི་དབང་དེ་དངོས་དབང་དེ་ཟེར་རྒྱུ་དེ་ཚོ་ཐམས་ཅད་དེ་མར་མཚམས་རེ་བཞག་དེ་ནི་ད་དེང་སང་ཡིན་ན་ང་ཚོ་དེ་ནི་དབང་བསྐུར་བའི་གནས་སྐབས་སུ་ཤེས་རབ་ཡེ་ཤེས་ཀྱི་དབང་ལ་ཙཀ་ལི་གཏད་གི་ཡོད་རེད་བ། ད་ཙཀ་ལི་གཏད་རྒྱུ་འདྲ་ཡང་ན་སིནྡྷུ་ར་དཀྱིལ་འཁོར་གཏད་རྒྱུ་འདྲ་དེ་འདྲ་ཟེར་གི་ཡོད་རེད། དེ་ཟེར་དེ་ནི་དེ་ནི་ད་ཅིག་རང་རང་སོ་སོ་གི་དབང་ལེན་རེ་ཤེས་ཉམས་ལེན་རེ་ཤེས་གི་ཡོད་ན། དེ་ནི་ཡེ་ཤེས་ཀྱི་ཕྱག་རྒྱ། ཡེ་ཤེས་ཀྱི་ཕྱག་རྒྱ་བསྒོམས་དེ་ནི་དེ་ནི་དེ་གི་ཁ་སྦྱོར་གྱི་བདེ་བ་ལམ་དུ་བྱེད་པའི་སྒོ་ནས་ད་གསུམ་པ་ཤེས་རབ་ཡེ་ཤེས་ཀྱི་དབང་གི་ཡེ་ཤེས་ངོ་སྤྲོད་ཀྱི་ཟེར་གསུངས་ན་འདྲ་དེ་འདྲ་ཅིག་དགོས་ཀྱི་ཡོད་རེད། འོ་དེ་འདྲ་རེད་མ་གཏོགས་པ་གི་དེ་ནི་སྤྱིར་བཏང་གི་རབ་ཏུ་བྱུང་བ་གི་དེ་ནི་དབང་གསུམ་པ་དངོས་དབང་དུ་ལེན་རྒྱུ་ལ་སོགས་པ་དེ་འདྲ་དེ་མི་ཆོག་གསུང་གི་ཡོད་རེད། ད་ཡིན་ན་ཡང་ཁྱིམ་པ་འདྲ་ཁ་ཅིག་ར་དང་པོ་ནས་བཟུང་སྟེ་འདོད་ཆགས་ཀྱི་སྤྱོད་པ་སྤྱད་པ་ལ་འགལ་ལི་མ་རེད་གསུངས་རེད། ད་འདིའི་སྟེང་དེ་ནི་དམིགས་བསལ་ང་ཚོས་ཤེས་དགོས་རྒྱུ་ཞིབ་ཆ་ཅིག་ག་རེ་འདུག་ཟེར་དུས་དེ་ལ་ད། འདི་གི་འདི་ན་ཡང་དེ་གསུངས་འདུག་ཁྱིམ་པ་ལྟ་བུས་ནི་ལམ་དང་པོར་བསྒོམས་པ་ནས་བཟུང་སྟེ་འདོད་ཆགས་ཀྱི་སྤྱོད་པ་བྱ་བ་མི་འགལ་གསུངས་འདུག་ཁྱིམ་པ་འདྲ་ཡིན་ན་ལམ་དང་པོ་བསྒོམས་པའི་གནས་སྐབས་སུ་ཡང་ནི་འདོད་ཆགས་ཀྱི་བྱ་བ་བྱེད་ཆོག་གསུངས་ནས་བཤད་ཀྱི་འདུག་བ། ད་ང་ཚོས་རྩ་ལྟུང་བཤད་ཡོང་དུས་དེ་ལ་དེ་ནི་རྩ་ལྟུང་ལྔ་པ་སྐབས་བྱང་ཆུབ་སེམས་སྤོང་བ་ཟེར་ཀུན་རྫོབ་བྱང་ཆུབ་སེམས་སྤོང་བ་གི་རྩ་ལྟུང་དེ་བཤད་ཡོང་དུས། དེ་ནི་དེ་ད་མང་པོ་ཅིག་གི་དང་འགྲེལ་བ་བརྒྱབ་དེ་ནི་ལྷག་པར་དུ་དཔལ་ལྡན་དུས་ཀྱི་འཁོར་ལོ་ལ་སོགས་པའི་སྐབས་སུ་དེ་ནི་བྱང་ཆུབ་ཀྱི་སེམས་དེ་ག་རེ་ལ་འགྲེལ་བ་རྒྱག་གི་ཡོད་རེད་ཟེར་དུས་དེ་ལ་ཁམས་དཀར་པོ་ལ་འགྲེལ་བ་རྒྱག་གི་ཡོད་རེད། ཁམས་བྱང་ཆུབ་ཀྱི་སེམས་ལ། ཁམས་བྱང་ཆུབ་ཀྱི་སེམས་དེ་ནི་སྤང་བ་ཡིན་ན་ཟེར་རྒྱུ། ད་དེ་ཁམས་བྱང་ཆུབ་ཀྱི་སེམས་སྤང་བ་དེ་བཤད་ཡོང་དུས་དེ་ལ་དེ་ནི་ཐིག་ལེ་འབོ་བ། དེ་ནི་ཁུ་བ་ཕྱི་རོལ་དུ་འཕོ་བ་ཟེར་ན་འདྲ། ཡང་ན་ཐིག་ལེ་ཕྱི་རོལ་དུ་འཕོ་བ་དེ་ལ་དེ་ནི་བཞག་དེ་ནི། དེ་ནི་དེ་འདྲ་ཟེར་བ་ཡིན་ན་དེ་ནི་གསང་སྔགས་ཀྱི་ད་ལམ་གང་ཡང་རྒྱུད་ལ་སྐྱེ་རྒྱུ་མེད་པ་ཟེར་མི་འདྲ་དེ་འདྲའི་མང་པོ་བཤད་ཡོད་རེད། ད་འདིའི་སྐབས་སུ་དེ་ནི་ཁྱིམ་པ་གི་ལས་དང་པོ་པ་བསྒོམ་པ་ལས་དང་པོ་པ་གི་དང་པོ་ནས་འདོད་ཆགས་ཀྱི་བྱ་བ་སྤྱོད་པ་ད་ར་དེ་སྤྱོད་པ་ཟེར་བ་མི་འགལ་གསུངས་འདུག་ད་དེ་གི་དོན་དག་དེ་ཚུར་རྟོགས་རྒྱག་དགོས་ཡོད་རེད་བ། ད་ཁྱིམ་པ་ཡིན་ན་ཡང་ལམ་དང་པོ་བསྒོམ་པའི་སྐབས་སུ་ངེས་པར་ཅན་དུ་དེ་ནི་འདི་ནི་གསུངས་པ་ནང་བཞིན་ཅན་གྱི་དཔེར་ན། བླ་མེད་ཀྱི་ལམ་ཉམས་སུ་ལེན་པའི་གང་ཟག་ཅིག་ཡིན་པ་ཡིན་ན་དེ་ནི་དབང་ཐོབ་དམ་ཚིག་ལ་གནས་པ་གཞིར་བཞག་དེའི་སྟེང་དུ་རིམ་པ་གཉིས་ཀྱི་རྣལ་འབྱོར་ཉམས་སུ་ལེན་དགོས་ཀྱི་ཡོད་རེད་བ། ད་ཁྱིམ་པ་གཅིག་གིས་དེ་ནི་འདོད་ཆགས་ཀྱི་སྤྱོད་པ་བྱ་བ་དེས་དེ་ནི་ཁམས་བྱང་ཆུབ་ཀྱི་སེམས་མི་འཕོ་བ་ཟེར་གྱི་ཅིག་ཡོང་གི་མ་རེད་བ། ད་དེ་མེད་དུས་དེ་ལ་དེ་ནི་དེ་དང་དེ་ནི་ད་ལྟ་གི་རྩ་ལྟུང་ལྔ་པ་གི་ཁམས་བྱང་ཆུབ་ཀྱི་སེམས་སྤང་བ་གི་ལྟུང་བ་དེ་གཉིས་ཀྱི་ཁྱད་པར་དེ་ཤེས་ཡོང་དུས་དེ་ལ། དེ་ནི་ད་རྒྱལ་དབང་མི་བསྐྱོད་རྡོ་རྗེ་གི་ད་ལྟ་གི་སྐུ་གསུམ་ངོ་སྤྲོད་ཕལ་ཆེར་ཡིན་པ་ཡོད། དེའི་ནང་ལོགས་ལ་ག་རེ་གསུངས་འདུག་ཟེར་ན་དེ་ནི། འདི་གི་དེ་ནི་ད་ཁམས་བྱང་ཆུབ་ཀྱི་སེམས་སྤང་བ་གི་ལྟུང་བ་ཟེར་གྱི་དེ་སྤྱིར་བཏང་གི་དེ་ནི་ཁམས་ཕྱི་རོལ་དུ་འཛག་པ་ཙམ་ལ་གོ་རྒྱུ་མ་རེད། དེ་ན་ག་རེ་ལ་གོ་རྒྱུ་རེད་ཟེར་དུས་ཁམས་བྱང་ཆུབ་ཀྱི་སེམས་དེ་ལ་དེ་ནི་མི་གཙང་བ་དང་ནི་བཙོག་པ་དང་ནི་དེ་ནི་དེ་འདྲ་གི་འདུ་ཤེས་ཀྱི་སྒོ་ནས་དེ་ནི་དེ་ལ་དེ་ནི་སྤང་བ་དང་ཁམས་ཕྱི་རོལ་དུ་འཛག་པ་དང་དེ་ནང་བཞིན་ཅན་གྱི་དེ་ལ་དེ་ནི་ད་མི་གཙང་བར་ལྟ་བ་ལ་སོགས་པ་དེ་འདྲ་གི་སྒོ་ནས་སྤང་བ་དེ་ལ་འགྲེལ་བ་རྒྱག་རྒྱུ་རེད་གསུངས་དེ་ནི་དེ་འདྲ་ཅིག་ཏུ་ལོག་ཟེར་དེ་ནི་གསུངས་ཡོད་རེད། དེ་ཚོ་ཡང་ཅིག་དམིགས་བསལ་ཤེས་དགོས་རྒྱུ་ཅིག་རེད་འདུག་རེད་བ། དེ་རེད་ཟེར། འདོད་ཆགས་ཀྱི་སྤྱོད་པ་བྱ་བ་མི་འགལ་ཏེ་གསུངས་པ་རེད། ད་དེ་འདྲ་མ་ཡིན་ན་གསུངས། ད་སྐུ་གསུམ་ངོ་སྤྲོད་ཀྱི་ནང་གི་ད་ཚིག་ཇི་བཞིན་དུ་ངེས་ཀྱི་མི་འདུག་དེ་གང་ལྟར་སྐུ་གསུམ་ངོ་སྤྲོད་ཀྱི་ནང་ན་དེ་འདྲ་མ་ཡིན་ན་དེ་ནི་ཁྱིམ་པ་རྡོ་རྗེ་འཛིན་པ་དེ་ཚོ་ཐམས་ཅད་འདྲ་ཁ་ཅིག་ར། ད་དེ་ནི་འདི་གི་གསང་སྔགས་ཀྱི་དམ་ཚིག་རྩ་རང་ནས་སྲུང་ཐབས་མེད་པ་ཅིག་ཆགས་ཀྱི་འདུག་གསུངས་དེ་ནི་དེ་འདྲ་གསུངས་འདུག་ད་དེ་དམིགས་བསལ་ཅིག་རེད་འདུག་ད་དེ་ཡང་ཅིག་དོ་སྣང་དགོས་རྒྱུ་ཅིག་རེད་འདུག་སྔོན་བྱུང་ལས། འདོད་པ་ལྔ་ནི་ཡོངས་སྤངས་ནས། དཀའ་ཐུབ་ཀྱིས་ཀྱང་མ་གདུངས་པའི། རྣལ་འབྱོར་རྒྱུད་ཀྱི་རྗེས་འབྲང་ལ། བདེ་བས་བྱང་ཆུབ་བསྒྲུབ་པར་བྱ། ཞེས་དང་ཟེར། ད་འདི་གི་ལུང་འདི་འདོད་པ་ལྔ་ནི་ཡོངས་སྤངས་ནས། དཀའ་ཐུབ་ཀྱིས་ཀྱང་མ་གདུངས་པ་ཟེར་རྒྱུ་དེ་ད་སྔོན་བྱུང་གི་ལུང་གི་ནང་ལོགས་ལ་ད་འདི་ཡག་པོ་ཅིག་རག་གི་མི་འདུག་ད་འདི་ཡོད་རྒྱུ་དེ་དེ་ནི་སྒྲུབ་ཐབས་མདོར་བྱས་ཀྱི་ནང་ལོགས་ལ་འདི་གི་ལུང་དེ་ཇི་ལྟ་བ་བཞིན་དུ་ཡོད་བསྡད་པ་དེ་འདྲ་ཅིག་རེད། ད་སྒྲུབ་ཐབས་མདོར་བྱས་ཀྱི་ནང་ན་ཡོད་ན་སྤྱིར་བཏང་ནི་ཁུངས་ལྡན་རེད་དེ་ཡོད་རེད་དེ། ད་འདི་གི་ལུང་ཁུངས་དེ་ཚོ་ཐམས་ཅད་དེ་གཅིག་ཟེར་ན་མཚམས་མཚམས་ན་ཡར་ཟེར་དེ་འདྲ་ཟེར་ན་ད་འཁྲུག་འགྲོ་གི་ཨེ་ཡོད་བསམ་གྱི་འདྲ་འདྲ་དེ་འདྲ་མང་པོ་འདུག་ད་དེ་ཁ་སང་གི་གོང་དུ་ཞུས་ཡོད། ནས་གང་ལྟར་དེ་འདྲ་གསུངས་པ་རེད། ད་དེ་ཡིན་དུས་དེ་ལ་ད་ར་ ད་ལྟ་ངེད་ཀྱི་སྒྲུབ་ཐབས་མདོར་བསྡུས་ཀྱི་འགྲེལ་བ་ཅིག་དེ་ནི་ད་ལྟ་སློབ་དཔོན་རིན་འབྱུང་ཞི་བ་ཟེར་ན་འདྲ། སློབ་དཔོན་ཤཱནྟི་པ་གིས་དེ་ནི་ཟེར་ནས་མཛད་བསྡད་པ་ཅིག་ཡོད་རེད། དེའི་ནང་དེ་ནི་དེ་ནི་གསུངས་འདུག་དེ་ལ་འདོད་པ་ལྔ་ནི་ཡོངས་སྤངས་ནས། དཀའ་ཐུབ་ཀྱིས་ཀྱང་མ་གདུང་བ་གསུངས་དུས། འདོད་པ་ལྔ་དེ་འདོད་པའི་ཡོན་ཏན་ལྔ་ལ་ཟེར་གི་རེད་ཟེར། འདོད་པ་ལྔ་ནི་འདོད་པའི་ཡོན་ཏན་ལྔ་གི་ཟེར་གི་རེད། དཀའ་ཐུབ་ཟེར་རྒྱུ་དེ་འདོད་པའི་ཡོན་ཏན་ལྔ་སྤངས་གི་དེ་ནི་ཚངས་པར་སྤྱོད་པ་རྫོགས་དགོས་ན་འདྲ། མདོར་ན་ཆགས་བྲལ་གྱི་སྤྱོད་པ་རྫོགས་དགོས་ན་འདྲ། དེ་འདྲས་དེ་ལ་རྫོགས་ལེ་རེད་གསུངས་པ་རེད། དེ་འདྲ་གི་སྒོ་ནས་དེ་ནི་ལུས་ངག་ཡིད་གསུམ་དེ་མ་གདུང་བར་རྣལ་འབྱོར་རྒྱུད་ཀྱི་རྗེས་འབྲང་ལ་གསུངས་ནས། འདི་རྣལ་འབྱོར་རྒྱུད་ཟེར་འདུག་ཅི་སྟེ། རྣལ་འབྱོར་རྒྱུད་ཀྱི་རྗེས་འབྲང་ལ་ཞེས་བྱ་བ་ནི་རྣལ་འབྱོར་ཆེན་པོའི་རྒྱུད་ལ་བརྟེན་ནས་སོ་གསུངས་འདི་ནི་རྣལ་འབྱོར་ཆེན་པོ་བླ་ན་མེད་པའི་གི་རྒྱུད་དེ་དེ་ལ་གོ་རྒྱུ་རེད་གསུངས་འདི་ནི་དེ་འདྲ་གསུངས་འདུག་དེ་ཡིན་དུས་འདི་ཡང་དེ་འདྲ་ཟེར་ན་ཧ་གོ་དགོས་འདུག་སྟེ། བདེ་བས་ས་མཆོག་བགྲོད་པར་བྱ་ཟེར་གྱི་དེ་འདི་བདེ་བ་ཟེར་གྱི་དེ་ག་རེ་ལ་རྫོགས་ལེ་རེད་འོ་ཟེར་འདུག་དེ་ལ། བདེ་བ་ཟེར་གྱི་དེ་བདེ་བས་ནི་འདོད་པའི་ཡོན་ཏན་དང་ལོངས་སྤྱོད་ཀྱི་སྒོ་ནས་སོ་གསུངས་འདི་ནི་འདོད་པའི་ཡོན་ཏན་ལ་ལོངས་སྤྱོད་པ་དེ་ལ་དེ་ནི་བདེ་བ་རྫོགས་ལེ་རེད་གསུངས་པ་རེད། དེ་འདྲ་ཡིན་དུས་དེ་ལ་ད་འདོད་པ་ལྔ་ནི་ཡོངས་སྤངས་ནས། དཀའ་ཐུབ་ཀྱིས་ཀྱང་མ་གདུང་བ་ཟེར། འདོད་པའི་ཡོན་ཏན་ལྔ་གི་གདུང་། འདོད་པའི་ཡོན་ཏན་ལྔ་སྤང་བ་ལ་སོགས་པ་གི་སྒོ་ནས་ཆགས་བྲལ་གྱི་དཀའ་ཐུབ་ཀྱིས་མ་གདུང་བར། རྣལ་འབྱོར་ཆེན་པོ་བླ་ན་མེད་པའི་རྒྱུད་ཀྱི་རྗེས་སུ་འབྲངས་ཏེ་ནི་འདོད་པའི་ཡོན་ཏན་ལྔ་ལ་ལོངས་སྤྱོད་པ་གི་སྒོ་ནས་ས་མཆོག་བགྲོད་པར་ཟེར་དགོས་ཀྱི་རེད་གསུངས་ཏེ་ནི་ད་དེ་ལུང་དེ་གི་དོན་དག་འདྲ་དེ་དེ་ནི་སྒྲུབ་ཐབས་མདོར་བསྡུས་ཀྱི་ལུང་དེའི་དོན་དག་དེ། དེ་འདྲ་གསུངས་པ་རེད། ད་དེ་འདྲའི་ཟེར་དུས་དེ་ལ་ད་འདིའི་དོན་དག་དེ། མ་དེ་འདྲ་ཟེར་ནས་ཤེས་ཡིན་དུས་དེ་ལ་ད་འདི་ལ། བདེ་བ་དང་ལྡན་པའི་སེམས་ནི་མཉམ་པར་བཞག་པར་འགྱུར་རོ་ཞེས་འབྱུང་ཟེར་རོ་གསུངས་དེ་ནི་ད་སེམས་བདེ་བ་དང་ལྡན་པ་དེ་འདྲའི་དེ་གི་ནི་དེ་ནི་སེམས་མཉམ་པར་བཞག་པ་ཉིད་དུ་འགྱུར་རེད་ཟེར། སེམས་མཉམ་པར་བཞག་པར་འགྱུར་གི་རེད། རྣམ་རྟོག་གི་དབང་དུ་འགྱུར་གི་མ་རེད་ཟེར། འོ་ན་འདོད་པའི་ཡོན་ཏན་ལྔ་ནི་སེམས་རྣམ་པར་གཡེང་བའི་རྒྱུ་ཡིན་པས་ན་དེ་རྣམས་ཀྱིས་ཇི་ལྟར་ས་མཆོག་ཐོབ་པར་འགྱུར་ཞེ་ན། སྨྲས་པ། ཐབས་ལ་མཁས་པ་དང་ལྡན་པའི་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཉོན་མོངས་པ་རྣམས་ནི་ཕན་འདོགས་པར་འགྱུར་བ་ཡིན་ཏེ་གསུངས་དེ་ནི་ད། འོ་ན་དེ་ནི་འདོད་ཡོན་དེ་ཉིད་ཀྱི་སེམས་གཡེང་བར་འགྱུར་འགྲོ་ལེ་རེད། འདོད་ཡོན་གྱི་སེམས་དེ་ཉིད་ད་མཉམ་པར་མ་བཞག་པར་འགྱུར་འགྲོ་ལེ་རེད་ཟེར་ལེ་མ་རེད་ནི་ཞེས་དུས་དེ་ལ་ད། ཐབས་ལ་མཁས་པ་དང་ལྡན་པ་ཡིན་ན་དེ་ནི་ད་འདི་གི་སེམས་གཡེང་བར་འགྱུར་གི་མ་རེད་ཟེར། ཉོན་མོངས་པ་དེ་སོགས་ཀྱིས་ཀྱང་ནི་དེ་ནི་ཕན་འདོགས་པར་འགྱུར་བ་རེད་ཟེར། དེ་ནས་དཔེ་བཞག་དེ་ནི། དཔེར་ན་ཀེ་ཏ་ཀའི་མེ་ཏོག་སྤོས་ཀྱི་གླང་པོས་ཟོས་ན་གླ་རྩིའི་ངོ་བོར་འགྱུར་རོ། དེ་ཉིད་ཐ་མལ་པའི་གླང་པོས་ཟོས་ན་མི་གཙང་བར་འགྱུར་རོ་གསུངས་ནས་ནི་ད། ཀེ་ཏ་ཀའི་མེ་ཏོག་ཟེར་ཡག་ཅིག་ཡོད་རེད་ཟེར། ད་དེ་དེ་ནི་སྤོས་ཀྱི་གླང་པོའམ་ད་དཔེར་ན་གླ་བ་གིས་ཟོས་བཞག་པ་ཡིན་ན། དེ་གླ་རྩི་ལ་འགྱུར་འགྲོ་གི་རེད། དེ་ཁ་རོག་གི་དེ་ནི་ཐ་མལ་གྱི་གླང་པོ་བ་ཅིག་གིས་ཟོས་བཞག་པ་ཡིན་ན་ཁོ་རང་གི་མི་གཙང་བ་ལ་འགྱུར་འགྲོ་གི་རེད་ཟེར། དེ་འདྲ་གི་ཁྱད་པར་ཡོད་རེད་གསུངས་པ་རེད། དེ་བཞིན་དུ་དེ་ནི་དཀོན་མཆོག་བརྩེགས་པའི་མདོ་ལས་ཀྱང་འདི་ལྟ་སྟེ། འོད་སྲུང་བུ་རམ་ཤིང་དང་འབྲས་སཱ་ལུའི་ཤིང་ལ་ལུས་ཀྱིས་ཕན་འདོགས་པ་དེ་བཞིན་དུ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ནི་ཉོན་མོངས་པ་རྣམས་ཕན་འདོགས་པར་འགྱུར་རོ་གསུངས་ཏེ་ནི་ད་འདི་འགའ་གི་འདི་རེད་བ། ལམ་ཤེས་རང་བཞིན་ཉོན་མོངས་མི་སྤོང་བ་སྟོན་པ་གི་མདོ། ད་དེ་ཡིན་དུས་དེ་ལ་དཔེར་ན་གསང་སྔགས་རང་གི་སྐབས་སུ་ད་འདི་འདྲའི་ཡོད་པ་དེ་བཤད་མ་དགོས་པ་རེད་དེ། ཡིན་ན་ཡང་དེ་ནི་འདི། དེ་ནི་ཕ་རོལ་ཏུ་ཕྱིན་པའི་ཐེག་པའི་དབང་དུ་བྱས་པ་ཡིན་ན་ཡང་ཉོན་མོངས་པ་གི་བྱང་ཆུབ་སེམས་དཔའི་ལམ་གྱི་གྲོགས་སུ་འགྱུར་འགྲོ་བ་ཡོད་ཟེར། དེ་ག་རེ་རེད་ཟེར་དུས་ད་ལམ་ཤེས་རང་བཞིན་ཉོན་མོངས་མི་སྤོང་བ་ཟེར་ནས་བཤད་འདུག་ཅི་དེ་རེད་བ། འདོད་སྲེད་ཀྱི་བག་ལ་ཉལ་ཟེར་ནས་བཤད་འདུག་ཅི་དེ། དེ་ནང་བཞིན་ཟེར་དེ་ནི་འདིའི་སྐབས་སུ་ཡིན་ན་ཡང་ད་གསང་སྔགས་ཀྱི་རྣལ་འབྱོར་པ་དེ་ཚོ་ཐམས་ཅད་ནི་དེ་ནི་ཉོན་མོངས་པ་དེ་ཚོ་ཐམས་ཅད་ཀྱི་ཕན་འདོགས་པར་ཟེར་ལེ་རེད་གསུངས་པ་རེད། དེ་བཞིན་དུ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ནི་ཉོན་མོངས་པ་རྣམས་ཕན་འདོགས་པར་འགྱུར་རོ། དེ་བཞིན་དུ་དུག་གི་དེ་ཁོ་ན་ཉིད་མི་ཤེས་པའི་སྐྱེ་བོས་དུག་ཟོས་ན་འཆི་བར་འགྱུར་རོ། དེ་ཉིད་དུག་གི་དེ་ཉིད་ཤེས་པས་ཟོས་ན་བདུད་རྩི་ཉིད་དུ་འགྱུར་རོ་གསུངས་ཏེ་ནི་ད། དུག་གི་རང་བཞིན་དེ་ཁོ་ན་ཉིད་དུག་གི་དེ་གནས་ཚུལ་ཚུལ་བཞིན་དུ་ནི་ཤེས་པའི་གང་ཟག་ཅིག་གིས་དུག་དེ་ལོངས་སྤྱད་པ་ཡིན་ན་དུག་དེ་ཉིད་བདུད་རྩི་ལ་འགྱུར་བ་དང་། དུག་གི་དེ་ཁོ་ན་ཉིད་ཚུལ་བཞིན་དུ་མི་ཤེས་པ། དུག་གི་དེ་ནི་གནས་ལུགས་ཟེར་དགོས་ན་འདྲ། དུག་གི་རང་བཞིན་ཟེར་དགོས་ན་འདྲ། དེ་ཚུལ་བཞིན་དུ་མི་ཤེས་པའི་གང་ཟག་ཅིག་གིས་ཤེས་པ་ཡིན་ན། ཟོས་པ་ཡིན་ན་དེ་ནི་འཆི་བར་འགྱུར་བ་རེད་གསུངས་ཏེ་ནི་ད་དེ་འདྲ་ཞིག་གསུངས་པ་རེད། ད་འདི་རིམ་པ་བཞིན་དུ་དེ་ནི་ཅིག་ཉོན་མོངས་ལམ་དུ་ཁྱེར་ཚུལ་གྱི་དེ་ནི་ཁྱད་པར་འདྲ་ཅིག་རེད་མ་གཏོགས། དེ་ནི་སྤྱིར་བཏང་གི་ཉོན་མོངས་ལམ་དུ་བྱེད་པ་ཙམ་ཞིག་བྱང་ཆུབ་སེམས་དཔའི་ལམ་ལས་ཀྱང་ནི་བསྟན་པ་རེད་གསུངས། གཞན་ཡང་རིམ་པ་དང་པོ་བསྒོམ་པའི་སྐབས་སུ་རྗེས་ཆགས་ཀྱི་རྣལ་འབྱོར་གསུངས་པ་ལྟར་རོ་ཟེར། ད་རིམ་པ་དང་པོ་བསྒོམ་པའི་གནས་སྐབས་སུ་ཡང་ན་རྗེས་ཆགས་ཀྱི་རྣལ་འབྱོར་ད་ཕྱག་རྒྱ་བསྟེན་པའི་སྒོ་ནས་དེ་ནི་ཐུན་མོང་གི་དངོས་གྲུབ་སྒྲུབ་པ་ལ་སོགས་པ་མདོར་ན་དེ་འདྲའི་མང་པོ་ཅིག་གསུངས་ཡོད་རེད་གསུངས་པ་རེད། ད་དེ་མིན་ན་ཡང་གི་བསྐྱེད་རིམ་གྱི་སྐབས་སུ་ད་ད་ར་དེ་ཡེ་ཤེས་ཀྱི་ཕྱག་རྒྱ་ལ་བརྟེན་ཏེ་ནི། ད་རྗེས་ཆགས་ཀྱི་སྤྱོད་པ་ཟེར་བའི་ཚུལ་ལ་སོགས་པ་དེ་བཞིན་གོང་དུ་དེ་ནི་ད་བསྐྱེད་རིམ་བྱེད་པའི་གནས་སྐབས་སུ། ད་རྫོགས་རྫས་ཀྱི་ཡན་ལག་བཤད་ཡོང་དུས་དེ་ལ་དེ་ནི་རྗེས་ཆགས་ཀྱི་སྤྱོད་པ་བཤད་ཀྱི་ཡོད་རེད་བ། འོ་དེ་ཚོ་ཐམས་ཅད་གསུངས་པ་རེད་ཟེར། སྒྲུབ་པ་པོ་སྡོམ་བརྩོན་གྱིས་ཀྱང་ཚེ་འདིར་མཆོག་སྒྲུབ་པ་ལ་དུས་ཚོད་དང་འབྲེལ་བའི་སྤྱོད་པ་ངེས་པར་སྤྱད་དགོས་ཏེ་ཟེར། ད་ནི་སྒྲུབ་པ་པོ་སྡོམ་བརྩོན་ཟེར་ན་དགེ་ཚུལ་སློང་གི་སྡོམ་པ་དང་ལྡན་པའི་གང་ཟག་ཅིག་ཡིན་པ་ཡིན་ན། དེ་འདྲའི་གང་ཟག་དེ་ཉིད་ཀྱིས་དེ་ནི་སྤྱོད་པ་སྤྱད་ཆོག་པའི་དུས་ཨེ་ཡོད་ཟེར་དུས་ཡོད་གསུངས་པ་རེད། དེ་ནམ་རེད་ཟེར་དུས་དེ་ལ་ཚེ་འདིར་མཆོག་སྒྲུབ་པ་ལ་དུས་ཚོད་དང་འབྲེལ་བའི་སྤྱོད་པ་ངེས་པར་དུ་སྤྱད་དགོས་ཏེ་ཟེར། ཚེ་འདིར་མཆོག་གི་གོ་འཕང་སངས་རྒྱས་ཀྱི་གོ་འཕང་ཚེ་འདི་གི་སྟེང་གི་སངས་རྒྱས་ཀྱི་གོ་འཕང་ཅིག་སྒྲུབ་དགོས་ཀྱི་ཡོད་ན་ངེས་པར་གྱི་འདི་དེ་ནི་དུས་ཚོད་དང་འབྲེལ་བའི་གི་སྤྱོད་པ་སྤྱད་དགོས་གསུངས་པ་རེད། ད་སྤྱོད་པ་དུས་ཚོད་དང་འབྲེལ་བ་ཟེར་ནམ་རྒྱུན་ད་གི་གི་ཅིག་ཅི་བཟོ་དགོས་རེད། ཅིག་བླ་མ་རྣམ་པ་གི་གསུང་བཤད་གནང་ན་རེད། དེ་ནང་བཞིན་ཅན་གི་དེ་ནི་ད་ཅིག་དགེ་བསྐོས་གི་དེ་ནི་ཚོགས་གཏམ་ཅིག་བཤད་པ་ཡིན་ན་སྤྱོད་པ་དུས་ཚོད་དང་འབྲེལ་བ་ཅིག་དགོས་ཟེར་ནས་བཤད་འདུག་འདུག་བ། ད་དེ་འདི་ལ་བཟོ་ལེ་རེད། རང་བཞིན་སྣང་བའི་ཡེ་ཤེས་ཤིང་། དེ་ཉིད་བཞི་པ་ལ། དེ་ཉིད་བཞི་པ་ལ་བརྟེན་ལ། གང་ཞིག་རྣམ་གསུམ་མི་སློབ་པ། དེ་ནི་འབྲས་བུ་མྱུར་ཐོབ་མིན་གསུངས། རིམ་པ་ལྔ་པ་མགོན་པོ་ཀླུ་སྒྲུབ་དེ་ནི་རུང་སྔགས་ཀྱི་ནང་ལོགས་ནས། ད་རང་བཞིན་སྣང་བའི་ཡེ་ཤེས་ཤིང་གསུངས་དུས་ད་རུང་སྔགས་ཀྱི་འགྲེལ་བ། ད་ར་དེ། རིམ་པ་ལྔའི་འགྲེལ་བ་དོན་གསལ་བར་བྱེད་པ་ཟེར་གྱི་ཅིག་ཡོད་རེད། དེའི་ནང་དེ་ནི་རང་བཞིན་ནི་སྒྲ་60་སྣང་། སྒྲ་60་དང་སྣང་བ་ནི་གསུམ་སྟེ། དེ་རྣམས་ཀྱི་དབྱེ་བ་ཤེས་པའི་རྣལ་འབྱོར་པས་དེ་ཉིད་བཞི་པ་ལ་བརྟེན་པའི་སེམས་ཀྱི་འོད་གསལ་བའམ་རང་བཞིན་འོད་གསལ་བ་ལ་བརྟེན་ནས་གསུངས། དེ་འདྲ་ཟེར་ནས་འགྲེལ་བ་རྒྱབ་ཀྱིན་འདུག་དེ་ཟེར་དུས་རང་བཞིན་སྣང་བའི་ཡེ་ཤེས་ཤིང་གསུངས་དུས་དེ་ལ་ད་རང་བཞིན་གྱི། ད་ད་ར་དེ་རང་བཞིན་དང་ནི་དེ་ནང་བཞིན་ཅན་གྱི་སྣང་བ་གསུམ་གསུངས་དུས་ནི་ད་ད་ལྟ་འགི་གི་རང་བཞིན་160། དེ་ནང་བཞིན་ཅན་གྱི་སྣང་བ་གསུམ། དེ་ཚོ་གི་རྣམ་གཞག་དང་དེ་ཚོ་གི་གནས་ལུགས་ཚུལ་བཞིན་དུ་ཤེས། དེ་ཤེས་དེ་ནི་དེ་ནི་དེ་ཉིད་བཞི་པ་ཟེར་གྱི་འདི་ད་སྟོང་པ་བཞི་པ་འོད་གསལ་ལ་གོ་གི་འདུག་རེད་བ། སྟོང་པ་བཞི་པ་འོད་གསལ་དེ་ཉིད་མངོན་དུ་བྱས་པའི་གང་ཟག་དེ་ཉིད་ཀྱིས་ཟེར། གང་ཞིག་རྣམ་གསུམ་ལྷག་མི་ཐོབ། དེ་ནི་འབྲས་བུ་མྱུར་ཐོབ་མིན་གསུངས་དུས་རྣམ་པ་གསུམ་ཟེར་དུས་སྤྱོད་པ་རྣམ་པ་གསུམ། སྤྱོད་པ་རྣམ་པ་གསུམ་སྤྲོས་བཅས་སྤྲོས་མེད་ཤིན་ཏུ་སྤྲོས་མེད་ཀྱི་སྤྱོད་པ། དེ་འདྲ་གི་སྤྱོད་པ་རྣམ་པ་གསུམ་པོ་དེ་འདྲ་གཅིག་ལ་མ་སློབ་པ་ཡིན་ན་དེ་གི་འབྲས་བུ་མྱུར་དུ་ཐོབ་པར་ཟེར་གི་མ་རེད་གསུངས་པ་རེད། ད་མཆོག་གི་དངོས་གྲུབ་མྱུར་དུ་ཐོབ་ཐུབ་གི་མ་རེད་གསུངས་དུས་ནི་ད་དེ་གསུང་གི་ཡོད་རེད། དེ་ནས་བརྟག་གཉིས་སུ་དངོས་གྲུབ་མཚན་ཉིད་མི་ཟད་པ། ས་བཅུའི་རྣལ་འབྱོར་པ་ཡིས་འགྲུབ་ཅེས་སོ་ཟེར། ད་རྒྱུད་རྩ་རྒྱུད་བརྟག་པ་གཉིས་པའི་གི་ནང་ནས་ཀྱང་ནི་དེ་ནི་དངོས་གྲུབ་མཚན་ཉིད་མི་ཟད་པ། ས་བཅུའི་རྣལ་འབྱོར་པ་ཡིས་འགྲུབ་སོ། དངོས་གྲུབ་མཚན་ཉིད་མི་ཟད་པ་ཟེར་གྱི་འདི་ད་ད་ར་དེ་ཕྱག་རྒྱ་ཆེན་པོ་མཆོག་གི་དངོས་གྲུབ། བདེ་བ་དང་སྟོང་པ་དབྱེར་མི་ཕྱེད་པ་དེ་ལ་བཤད་ཀྱི་ཡོད་རེད། དངོས་གྲུབ་ཟེར་གྱི་དེ་ད་ཕྱག་རྒྱ་ཆེན་པོ་མཆོག་གི་དངོས་གྲུབ་ལ་སྦྱར། མི་ཟད་པ་ཟེར་གྱི་བདེ་སྟོང་མི་ཟད་པ། དེ་ལྟ་བུ་བདེ་སྟོང་དབྱེ་བ་མེད་པ། དེ་གི་དེ་ནི་དངོས་གྲུབ་དེ་ནི་དེ་ནི་ཕྱག་རྒྱ་ལ་བརྟེན་པའི་རྣལ་འབྱོར་པ་གིས་འགྲུབ་པར་ཟེར་བ་རེད་གསུངས་པ་རེད། ད་འདིས་ག་རེ་བཤད་པ་རེད་ཟེར་དུས་དེ་ལ་ད་རབ་ཏུ་བྱུང་བ་དགེ་ཚུལ་སློང་གི་སྡོམ་པ་དང་ལྡན་པའི་གང་ཟག་ཡིན་ན་ཡང་ན་དེ་ནི་སྤྱོད་པ་ཟད་པའི་གནས་སྐབས་སུ་ཐུག་དུས་དེ་ལ་ད་ངེས་པར་ཅན་དུ་སྤྱོད་པ་ཟད་དགོས་ཀྱི་རེད་མ་གཏོགས་སྤྱོད་པ་ལ་མ་བརྟེན་པ་ཚེ་འདི་དེ་ནི་མཆོག་གི་དངོས་གྲུབ་ཐོབ་པ་མ་རེད་གསུངས་ནས་བཤད་པ་རེད། ད་འདི་སྤྱིར་བཏང་ནས་ག་རེ་རེད་ཟེར་དུས་དེ་ལ་ད་ཅིག་ཐབས་ལམ་གྱི་ཉམས་ལེན་ལ་བརྟེན་པའི་གང་ཟག་ཅིག་གི་དབང་དུ་བྱས་ནས་བཤད་ཀྱི་ཡོད་རེད། ད་གྲོལ་ལམ་གྱི་དེ་ནི་ཕྱག་རྒྱ་ཆེན་པོ་གི་རྣལ་འབྱོར་ཉམས་སུ་ལེན་པའི་གང་ཟག་ཅིག་ཡིན་པ་ཡིན་ན་དེ་ནི་མཐའ་གཅིག་ཏུ་སྤྱོད་པ་སྤྱད་དགོས་པའི་ངེས་པ་མེད་གསུངས་དེ་ནི་ད་ས་ཁེན་གྱི་དེ་ནི་ད་བཤད་པ་མང་པོ་ཅིག་གི་ནང་ན་དེ་འདྲ་གསུང་གི་ཡོད་རེད། ད་དེ་མ་ཡིན་པ་གི་དེ་ནི་ཐབས་ལམ་གྱི་དེ་ནི་ཉམས་ལེན་ལ་བརྟེན་བསྡད་པའི་གང་ཟག་ཅིག་ཡིན་པ་ཡིན་ན་ད་ཚེ་འདི་གི་སྟེང་ནས་མཆོག་འགྲུབ་པར་བྱེད་པ་ལ་ངེས་པར་ཅན་དུ་དེ་ནི་སྤྱོད་པ་སྤྱད་དགོས་ཟེར། དགེ་ཚུལ་སློང་ཡིན་ན་ཡང་སྤྱོད་པ་སྤྱད་དགོས་གསུངས་ན་དེ་གསུངས་ཡོད་རེད། ད་དེ་ནས་སྤྱོད་པ་སྤྱད་པའི་དུས་ནི་ཟེར། ད་དེ་གི་སྤྱོད་པ་སྤྱད་པའི་གང་ཟག་དེ་གསུངས་ལེ་ཡིན་ས་རེད་བ། སྤྱོད་པ་སྤྱོད་མཁན་གྱི་གང་ཟག་དེ་ལ་ག་འདྲ་ཅིག་དགོས་ཟེར་དེ་བལྟས་ཤིག་དེ་ནས་ན་མ་སྤྱོད་པ་སྤྱད་པ་གི་དུས་ཚོད་དེ་བཤད་ལེ་རེད། བསྐྱེད་རིམ་པས་ནི་བསྐྱེད་རིམ་མཐར་ཕྱིན་ནས་ཐུན་མོང་གི་དངོས་གྲུབ་ཆེན་པོ་སྒྲུབ་པའི་སྐབས་དང་། རྫོགས་རིམ་པས་རླུང་སེམས་ལས་སུ་རུང་ནས་སྒྱུ་ལུས་དངོས་གཞི་སྒྲུབ་པའི་སྐབས་དང་། དཔེ་ཡི་འོད་གསལ་ལ་གོམས་ནས་དོན་གྱི་འོད་གསལ་སྐྱེད་པའི་སྐབས་དང་། སློབ་པའི་ཟུང་འཇུག་ཐོབ་ནས་མི་སློབ་པའི་ཟུང་འཇུག་སྒྲུབ་པའི་སྐབས་རྣམས་ཡིན་ནོ་གསུངས། ད་བསྐྱེད་རིམ་གྱི་དེ་ནས་ད་བསྐྱེད་རིམ་དེ་ལ་དེ་ནས་ལས་དང་པོ་པ་དང་། ཡེ་ཤེས་དབང་བ་དང་། ཡེ་ཤེས་ལ་ཅུང་ཟད་དབང་བ་དང་། ཡེ་ཤེས་ལ་ཡང་དག་པར་དབང་བ་ཟེར་དེ་ནི་ད་བསྐྱེད་རིམ་གྱི་སྐབས་སུ་ཁ་སང་གོང་དུ་དེ་ནི་བསྐྱེད་རིམ་གྱི་རྣམ་གཞག་བཞི་འདྲ་དུ་རུག་ཟེར་ནས་བཤད་ཡོད་ལ་མ་རེད་ནི། ད་དེ་འདྲའི་གི་བསྐྱེད་རིམ་གྱི་རྣམ་གཞག་ད་བཞི་བ་འདྲ་ཅིག་གྲུབ་བསྡད་ཡོད་པ་ཡིན་ན། དེ་ནས་བསྐྱེད་རིམ་ལ་ཡང་ཡེ་ཤེས་ལ་ཡང་དག་པར་དབང་བ་ཐོབ་པའི་གང་ཟག་ཅིག་ཡིན་པ་ཡིན་ན། དེ་འདྲའི་གང་ཟག་དེ་ཉིད་ཀྱིས་དེ་ནས་ཕྱག་རྒྱའི་རྣལ་འབྱོར་ལ་བརྟེན་ནས་ནི། ད་ཚེ་འདི་ལ་དེ་ནས་ལྷ་ཡི་རིག་འཛིན་སྒྲུབ་པ་དང་། ཡང་ན་གྲུབ་པ་ཆེན་པོ་བརྒྱད་ལ་སོགས་པ་སྒྲུབ་པ་དེ་འདྲ་ཡོད་གསུངས་ཡོད་རེད། དེ་ཡིན་དུས་དེ་འདྲ་གི་སྐབས་དང་ཟེར། བསྐྱེད་རིམ་པས་བསྐྱེད་རིམ་མཐར་ཕྱིན་ནས་ཟེར། ད་ཡེ་ཤེས་ལ་ཡང་དག་པར་དབང་བ་ཐོབ་ཟེར་དེ་ནི་དཔེར་ན། དེ་ནི་དཔེར་ན་ཡུངས་ཀར་ལྟ་བུ་གི་གཅིག་གི་ནང་ན་ཡང་ན་དེ་ནི་ལྷ་ཕྲ་རགས་ཡོངས་སུ་རྫོགས་པ་སྐད་ཅིག་གཅིག་གིས་གསལ་ཐུབ་པ་གསུངས་འདུག་ནི་དེ་ཉིད་དེ་གསུངས་འདུག་བ། ལྷ་རགས་པ་དེ་ནི་ད་དེ་ན་བརྟེན་པའི་དམ་ཚིག་པའི་དཀྱིལ་འཁོར་རྫོགས་དགོས་ན་འདྲ་དེ་འདྲའི་ཐམས་ཅད་དང་། ལྷ་ཕྲ་བ་དེ་ནི་ད་སྐྱེ་མཆེད་ཀྱི་ལྷ་ལ་སོགས་པ་དེ་ཚོ་ཐམས་ཅད་ཀྱང་ནི་སྐད་ཅིག་གཅིག་གིས་གསལ་འདེབས་ཐུབ་ཀྱི་ཡོད་པ། འདེབས་ཐུབ་པ་ཙམ་དུ་མ་ཟད་དེ་ལ་བརྟེན་ནས་དེ་ནི་སྤྲོ་བསྡུ་མང་པོ་བྱེད་ཐུབ་པ་ལ་སོགས་པ་དེ་འདྲའི་གི་རྣམ་གཞག་གསུངས་སོང་། དེ་འདྲའི་གང་ཟག་ཅིག་གི་ཐུན་མོང་གི་གྲུབ་པ་ཆེན་པོ་བརྒྱད་ལྟ་བུ་དང་། ཡང་ན་རིག་འཛིན་གྱི་གོ་འཕང་སྒྲུབ་པ་ལ་སོགས་པ་དེ་འདྲ་ཅིག་གི་ཆེད་དུ། དེ་ནི་ད་སྤྱོད་པ་སྤྱད་པ་ཡོད་གསུངས་པ་རེད། དེ་འདྲ་ཁ་ཅིག་ར་བསྐྱེད་རིམ་པ་གི་ཐུན་མོང་གི་དངོས་གྲུབ་ཆེན་པོ་སྒྲུབ་པའི་སྐབས་སུ་སྤྱོད་པ་བྱེད་པ་དེ་རེད་ཟེར། སྤྱོད་པ་བྱེད་པའི་དུས་དེ་རེད། གཉིས་པ་དེ་ག་རེ་རེད་ཟེར་དུས་རྫོགས་རིམ་པས་རླུང་སེམས་ལས་སུ་རུང་ནས་སྒྱུ་ལུས་དངོས་གཞི་སྒྲུབ་པའི་སྐབས་སུ་གསུངས་ནས། ད་རྫོགས་རིམ་པ་གི་རླུང་སེམས་ལས་སུ་རུང་གསུངས་རེད། རླུང་སེམས་ལས་སུ་རུང་། རླུང་དབུ་མ་ལ་ཞུགས་གནས་ཐིམ་གསུམ་ཟེར། དེ་འདྲ་ཟེར་དེ་ནི་དེ་འདྲའི་གང་ཟག་དེ་ཉིད་ཀྱིས་ད་དཔེ་ཡེ་ཤེས་འདྲ་སྒྲུབ་དེ་ནི་དེ་ལས་ཚུར་དེ་ནི་སྒྱུ་ལུས་ཀྱི་སྐུ་འགྲུབ་དགོས་མ་རེད་ནི། དེ་འདྲ་སྒྱུ་ལུས་ཀྱི་སྐུ་འགྲུབ་པར་བྱ་བའི་གི་ཕྱིར་དུ་ཡང་གཞན་ལུས་ལས་ཀྱི་ཕྱག་རྒྱ་ལ་བརྟེན་ནས་སྤྱོད་པ་སྤྱད་པ་ཡོད་གསུངས་པ་རེད། སྒྱུ་ལུས་དངོས་གཞི་སྒྲུབ་པའི་སྐབས་དང་། དཔེ་ཡི་འོད་གསལ་ལ་གོམས་ནས་དོན་གྱི་འོད་གསལ་སྐྱེད་པའི་སྐབས་དང་གསུངས་པ་རེད། ད་སྒྱུ་ལུས་དངོས་གཞི་གྲུབ་དེ་ནི་ད་དེ་འདྲའི་གང་ཟག་དེ་ཉིད་ཀྱི་དཔེ་ཡི་འོད་གསལ་མཐར་ཐུག་མངོན་དུ་བྱས། ཡང་ན་དེ་ནི་འདི་ན་དཔེ་ཡི་ལྷན་སྐྱེས་མཐར་ཐུག་མངོན་དུ་བྱས། དེ་འདྲ་མངོན་དུ་བྱས་དེ་ནི་ད་དོན་གྱི་འོད་གསལ་སྐྱེད་པར་བྱེད་པ་ལ་ད་ག་རེ་དགོས་རེད་ཟེར་དུས་གཞན་ལུས་ལས་ཀྱི་ཕྱག་རྒྱ་ལ་བརྟེན་དེ་ནི། དེ་ནི་ད་དཔེ་ཡི་འོད་གསལ་དེ་དོན་གྱི་འོད་གསལ་གྱི་ངོ་བོ་ལ་སྐྱེས། དེ་ནི་སློབ་པའི་ཟུང་འཇུག་གི་སྐུ་འགྲུབ་ཡོང་གི་རེད། འོ་དེ་ཟེར་དུས་དེ་འདྲའི་གི་སྐབས་སུ་སྤྱོད་པ་སྤྱད་དགོས་པ་རེད། སློབ་པའི་ཟུང་འཇུག་ཐོབ་ནས་མི་སློབ་པའི་ཟུང་འཇུག་སྒྲུབ་པའི་སྐབས་ན་ཡིན་ནོ་གསུངས། ད་སློབ་པའི་ཟུང་འཇུག་སྒྲུབ་དེ་ནི་དེ་འདྲའི་གང་ཟག་དེ་ཉིད་ཀྱི་ད་འོད་གསལ་དེ་མཐར་ཐུག་གི་འོད་གསལ་གྱི་ངོ་བོ་ལ་སྐྱེས། དེ་ལས་ལྡང་དེ་ནི་མི་སློབ་ཟུང་འཇུག་གི་སྐུ་འགྲུབ་པར་བྱ་བའི་ཕྱིར་དུ་ཡང་དུ་རོགས་ཟེར་ནས་ཡིན་ལུགས་ལས་ཀྱི་ཕྱག་རྒྱ་དེ་བསྟེན་ནས་ད་སྤྱོད་པ་ཟེར་དགོས་པ་རེད་གསུངས། དེ་འདྲ་གསུངས་པ་རེད། སྐབས་ན་ཡིན་ནོ། ད་འདིའི་སྐབས་སུ་བཞི་འདྲ་ཅིག་བཤད་འདུག་འཇམ་མགོན་བླ་མ་གི་ཤེས་བྱ་ཀུན་ཁྱབ་ཀྱི་ནང་ན་ལྔ་འདྲ་ཅིག་ཏུ་རོགས་ཟེར་ནས་བཤད་ཡོད་རེད། ད་འདི་གི་ཐོག་ལ་ད་རུང་རྫོགས་རིམ། རྫོགས་རིམ་གྱི་ད་ཅིག་རླུང་སེམས་ལས་སུ་རུང་ནས་རྫོགས་རིམ་གྱི་རྣལ་འབྱོར་རྒྱུད་ལ་སྐྱེས་པའི་གང་ཟག་དེ་ཉིད་ཀྱི་ཐུན་མོང་གི་དངོས་གྲུབ་སྒྲུབ་པར་བྱ་བའི་ཕྱིར་དུ་སྤྱོད་པ་སྤྱད་པ་ཅིག་ཡོད་གསུངས་འདི་ནས་དེ་འདྲ་ཅིག་གསུངས་ཡོད་རེད། ད་དེ་ཡར་བསྣན་པ་ཡིན་ན་འདི་ནི་ལྔ་འདྲ་ཅིག་རེད། དེ་ནི་ཟེར་ནས་སྤྱོད་པ་སྤྱད་དགོས། དེ་རེད། ད་དེ་གི་སྤྱོད་པ་ཟེར་བའི་གི་དུས་དེ་བཤད་ལ་རེད། ད་དེ་ནི་སྤྱོད་པ་དེ་ལ་ཡང་ད་ནི་སྤྱོད་པ་ངེས་པར་དུ་སྤྱོད་པ་སྤྱད་དགོས་པའི་དུས་ཅིག་ཡོད་རེད། ངེས་པར་དུ་སྤྱོད་པ་སྤྱད་དགོས་པའི་དུས་ཅིག་དེ་ག་རེ་རེད་ཟེར་དུས། དུས་དེ་ག་རེ་རེད་ཟེར་དུས་དེ་ལ་ད། དཔེའི་འོད་གསལ་མངོན་དུ་བྱས་ཤིང་དོན་གྱི་འོད་གསལ་མངོན་དུ་མ་བྱས་པ། དེ་འདྲའི་གང་ཟག་དེ་ཉིད་ཀྱི་ཚེ་འདི་གི་སྟེང་ནས་དེ་ནི་དོན་གྱི་འོད་གསལ་མངོན་དུ་བྱས་དེ་ནི་ཟུང་འཇུག་གི་སྐུ་འགྲུབ་དགོས་ཀྱི་ཡོད་ན་དེ་ངེས་པར་ཅན་དུ་དེ་ནི་སྤྱོད་པ་སྤྱད་དགོས་གསུང་གི་ཡོད་རེད། གཅིག་རེད། གཉིས་ནས་དེ་ནི་སློབ་པའི་ཟུང་འཇུག་གི་སྐུ་མངོན་དུ་བྱས་ཤིང་། མི་སློབ་པའི་ཟུང་འཇུག་གི་སྐུ་མངོན་དུ་མ་བྱས་པའི་གང་ཟག་དེ་ཉིད་ཀྱི་ཚེ་འདི་གི་སྟེང་གི་མི་སློབ་ཀྱི་ཟུང་འཇུག་མངོན་དུ་བྱེད་དགོས་ཀྱི་ཡོད་ན་ད་དེ་ངེས་པར་ཅན་དུ་སྤྱོད་པ་སྤྱོད་དགོས་གསུངས། ད་ད་ལྟ་འདི་ནི་བཞི་བཤད་རྒྱུ་གི་ཕྱི་མ་གཉིས་དེ་རེད། ད་དཔེའི་འོད་གསལ་ལ་གོམས་ནས་དོན་གྱི་འོད་གསལ་སྐྱེས་པའི་སྐབས་དང་སློབ་པའི་ཟུང་འཇུག་ཐོབ་ནས་མི་སློབ་པའི་ཟུང་འཇུག་སྐབས་འདི་གཉིས་དེ་ལ་དེ་ནི་ད་རབ་ཏུ་བྱུང་བ་དེ་ནི་སྡོམ་བརྩོན་ཡིན་ན་འདྲ། དེ་ནང་བཞིན་ཅན་གྱི་དེ་ནི་ཁྱིམ་པ་ཡིན་ན་འདྲ། གང་ལྟར་དེ་ནི་རྣལ་འབྱོར་པ་དེ་གི་ངེས་པར་ཅན་དུ་སྤྱོད་པ་སྤྱད་དགོས་གསུངས་པ་རེད། ད་འོ་ན་དེ་ནི་དཔེའི་འོད་གསལ་མངོན་དུ་བྱས་པའི་གང་ཟག་ཡིན་སོང་བ་ཡིན་ན་དེ་འདྲའི་གི་གང་ཟག་དེ་ཉིད་ཀྱི་དོན་གྱི་འོད་གསལ་མངོན་དུ་བྱས་པ་ལ་མཐའ་གཅིག་ཏུ་སྤྱོད་པ་སྤྱད་དགོས་ཀྱི་རེད་ཟེར་ན་དེ་ཁྱབ་པ་མེད་གསུང་གི་ཡོད་རེད། ཁྱབ་པ་མེད་ཅེས་ཀྱི་རྒྱུ་མཚན་ག་རེ་རེད་ཟེར་དུས་དཔེའི་འོད་གསལ་མངོན་དུ་བྱས་པའི་གང་ཟག་དེ་ཉིད་ཀྱི། ད་དོན་གྱི་འོད་གསལ་མངོན་དུ་བྱས་པ་ལ་དེ་ནི་ད་ཚེ་འདི་གི་སྟེང་གི་དེ་ནི་དོན་གྱི་འོད་གསལ་དེ་མངོན་དུ་མ་བྱས་དེ་ནི་དཔེར་ན་འཆི་བ་གི་སྐབས་སུ་དེ་ནི་འཆི་བ་གི་སྟོང་པ་བཞི། ད་འཆི་བའི་སྟོབས་ཀྱིས་རླུང་སེམས་སྙིང་ག་ལ་བསྡུས་པའི་གི་ད་དེ་འདྲའི་གི་དྲང་བའི་གི་དེ་ནི་སྟོང་པ་བཞི། འོ་ལ་མ་རེད་ནས་དེ་ནི་སྟོང་པ་བཞི་དེ་རིམ་པ་བཞིན་དུ་ངོས་བཟུང་དེ་ནི་དེ་ནི་འཆི་བ་འོད་གསལ་གྱི་དོན་གྱི་འོད་གསལ་གྱི་ངོ་བོ་ལ་སྐྱེ་རྒྱུ་ཡོད། དེ་འདྲ་གང་ཟག་དེ་ཉིད་ཀྱི་དེ་ནི་འཆི་བ་དེ་སྤྱོད་པ་གི་ཚབ་ཟེར་དེ་ནི་ད་འཆི་བ་དེ་གི་དེ་ནི་ཡིན་ལུགས་ཕྱག་རྒྱ་བསྟེན་པའི་གི་དོགས་ཟེར་དེ་ནི་དེ་ནི་དེ་གི་དེ་ནི་དོན་གྱི་འོད་གསལ་མངོན་དུ་བྱས། དོན་གྱི་འོད་གསལ་ལས་དེ་ནི་བར་དོ་ལ་དེ་ནི་ཟུང་འཇུག་གི་སྐོར་ལ་ཚུར་ལྡང་དེ་ནི་དེ་འདྲ་ཟེར་རྒྱུ་ཡོད་ཟེར། དེ་ཡིན་དུས་དེ་ལ་མཐའ་གཅིག་ཏུ་དཔེའི་འོད་གསལ་མངོན་དུ་བྱས་པའི་གང་ཟག་ཅིག་ཡིན་པ་ཡིན་ན་དེ་གི་སྤྱོད་པ་སྤྱད་དགོས་པའི་ངེས་པ་མེད། ཡིན་ན་ཡང་དཔེའི་འོད་གསལ་མངོན་དུ་བྱས་དེ་ནི་ཚེ་འདི་གི་སྟེང་གི་དོན་གྱི་འོད་གསལ་མངོན་དུ་བྱས་སློབ་པའི་ཟུང་འཇུག་གི་སྐོར་ལ་ལྡང་དགོས་ཀྱི་ཡོད་ན་དེ་དུས་ནི་ངེས་པར་ཅན་དུ་དེ་ནི་སྤྱོད་པ་སྤྱད་དགོས་གསུང་བ་རེད། དེ་ཟེར་དུས་དོན་དག་རྡོག་རྡོག་ག་རེ་རེད་ཟེར་ན། ཡང་ན་དེ་ནི་འཆི་བ་གི་སྤྱོད་པའི་དོགས་ཟེར་དེ་ནི་དོན་གྱི་འོད་གསལ་མངོན་དུ་བྱེད་དགོས། ཡང་ན་ཡིན་ལུགས་ལས་ཀྱི་ཕྱག་རྒྱ་ལ་བརྟེན་དེ་ནི་དོན་གྱི་འོད་གསལ་མངོན་དུ་བྱེད་དགོས། དེ་འདྲ་ཡིན་དུས་དེ་ལ་དཔེའི་འོད་གསལ་མངོན་དུ་བྱས་ནས་དེ་ནི་སྒྱུ་ལུས་འགྲུབ་པའི་གང་ཟག་ཅིག་ཡིན་པ་ཡིན་ན་དེའི་གང་ཟག་དེ་ཉིད་ཀྱི་དོན་གྱི་འོད་གསལ་མངོན་དུ་བྱེད་པ་ལ་ཡང་ན་དེ་ནི་འཆི་བ་ལམ་དུ་བྱེད་པ་དང་ཡང་ན་ཡིན་ལུགས་ལས་ཀྱི་ཕྱག་རྒྱ་ལ་བརྟེན་པའི་གི་ད་དེ་གཉིས་གང་རུང་ཅིག་ལ་བརྟེན་ཏེ་ནི་དེ་ནི་དོན་གྱི་འོད་གསལ་དེ་མངོན་དུ་བྱེད་དགོས་པ་རེད་གསུངས་ནས་ནི་དེ་བཤད་ཀྱི་ཡོད་རེད། དེ་རེད། དེ་ནས་སློབ་པའི་ཟུང་འཇུག་སྐུ་མངོན་དུ་བྱས་དེ་ནི་མི་སློབ་སྐུ་ཟུང་འཇུག་མངོན་དུ་བྱས་མི་སློབ་ཟུང་འཇུག་གི་སྐུ་མངོན་དུ་བྱས་པ་དེ་ཡང་ད་ལྟ་དེ་དང་གཅིག་པ་རེད། དེ་འདྲ་ཡིན་གསུངས་པ་རེད། དེ་འདྲ་ཡིན་དུས་དེ་ནི་རྒྱུ་མཚན་འདི་ལ་བརྟེན་ཏེ་ནི་ད་ལྟ་རྗེ་བཙུན་མི་ལ་རས་པ་གིས་ཀྱང་ནི་དེ་ནི་ཚེ་འདི་གི་སྟེང་གི་ཟུང་འཇུག་གི་སྐུ་མངོན་དུ་བྱས་སོང་བ་རེད། དེའི་རྒྱུ་མཚན་གྱིས་ད་ལྟ་དཔེར་ན་ཚེ་རིང་མཆེད་ལྔ་ལ་སོགས་པ་དེ་འདྲ་ཟེར་ནས་ད་ཡིན་ལུགས་ལས་ཀྱི་ཕྱག་རྒྱ་ལ་བརྟེན་ནས་ནི་ཚེ་འདི་ལ་ཟུང་འཇུག་གི་སྐུ་མངོན་དུ་བྱས་པ་རེད་ཟེར་ནས་དེ་བཤད་ཀྱི་ཡོད་རེད་བ། ད་མངའ་བདག་མར་པ་ལོ་ཙཱ་ཡིན་ན་ཡང་ནི་དེ་ནི་ད་ར་དེ་སྤྱོད་པ་མཛད་དེ་ནི་དེ་འདྲ་ཟེར་རྒྱུ་དང་དེ་འདྲ་གནང་ཡོད་རེད། དེ་ནང་བཞིན་ཅན་གྱི་དེ་ནི་པཎ་ཆེན་ནཱ་རོ་པ་ཡིན་ན་ཡང་དང་པོ་ད་དེ་སྡོམ་བརྩོན་དེ་ནི་ད་དགེ་སློང་ཡིན་གྱི་ཡོད་རེད། དེ་ཕྱིས་སུ་དེ་ནི་ད་དེ་གི་ཡིན་ལུགས་ཀྱི་ཕྱག་རྒྱ་བསྟེན་དེ་ནི་དེ་ནི་ད་ར་འཇའ་ལུས་ཀྱི་སྐུ་གྲུབ་པ་དེ་འདྲ་ཟེར་ནས་བཤད་ཀྱི་ཡོད་རེད་བ། འོ་ད་དེ་འདྲ་ཅིག་ཡིན་གྱི་ཡོད་རེད། དེ་འདྲ་རེད་གསུང་བ་རེད། དེ་ནི་སྐབས་དང་མ་འབྲེལ་བར་བག་མེད་དུ་སྤྱད་པའི་ཉེས་པ་ནི་ཧེ་རུ་ཀ་མངོན་བྱུང་ལས། རྣལ་འབྱོར་མེད་པར་རྣལ་འབྱོར་གྱི། ཕྱག་རྒྱ་ལ་ནི་སྒྲོལ་གྱུར་ན། ཡེ་ཤེས་མེད་པར་ཡེ་ཤེས་ཚོལ། དམྱལ་བར་འགྲོ་བར་ཐེ་ཚོམ་མེད། ཅེས་དང་། ད་སྤྱོད་པ་དུས་ཚོད་དང་མ་འབྲེལ་བར་སྤྱད་པ་ཡིན་ན་ག་རེ་ཡོང་གི་རེད་ཟེར་དུས་དེ་ལ་ད་དམྱལ་བ་ལ་འགྲོ་གི་རེད་གསུང་བ་རེད། རྣལ་འབྱོར་མེད་པར་རྣལ་འབྱོར་གྱི། ཕྱག་རྒྱ་ལ་ནི་སྒྲོལ་གྱུར་ན་གསུངས། ད་རྣལ་འབྱོར་མེད་པ་ཟེར་དུས་ད་འདིའི་སྐབས་སུ་ད་དཔེར་ན། རྣལ་འབྱོར་ག་འདྲ་ཅིག་དགོས་ཀྱི་རེད་ཟེར་དུས་སྤྱོད་པ་སྤྱད་པར་ཟེར་བ་ལ་དེ་ནི་གྲོགས་ཀྱི། སྦྱོར་ལམ་གྲོགས་དེ་རྒྱུད་ལ་སྐྱེ་དགོས་གསུངས་ནས་དེ་གསུངས་འདུག་བ། ཅུང་ཟད་གྲོགས་ནི་སྐྱེས་པ་ན་གསུངས་དེ་ནི། འོ་དེ་འདྲ་གི་རྣལ་འབྱོར་མེད་པ། དེ་ནི་དེ་འདྲ་གི་དེ་ནི་རྣལ་འབྱོར་ཐོབ་པའི་གང་ཟག་གི་ཆོས་ཟེར་ན་འདྲ་སྤྱོད་པ། དེ་འདྲ་གི་དཀོན་མཆོག་གི་ཆོས་དཔེར་ན་ཕྱག་རྒྱ་ལ་སྒྲོལ་བ་ལ་སོགས་པ་དེ་འདྲ་ཟེར་བ་ཡིན་ན། ཡེ་ཤེས་མེད་པར་ཡེ་ཤེས་ཚོལ། དམྱལ་བར་འགྲོ་བར་ཐེ་ཚོམ་མེད་གསུངས་དེ་ནི་ད་རང་གི་རྒྱུད་ལ་དེ་ལྟ་བུ་གི་ཡེ་ཤེས་ཡོད་མ་རེད་བ། ཡེ་ཤེས་མེད་དུས་དེ་ལ་ཡེ་ཤེས་དེ་དང་ལྡན་པའི་གང་ཟག་གི་དེ་འདྲ་ཟེར་ནས་སྤྱོད་པ་ཟེར་བ་ཡིན་ན། དེ་ནི་དམྱལ་བ་ལ་འགྲོ་བར་ཐེ་ཚོམ་མེད་གསུངས་པ་རེད། འོ་དེ་འདྲ་ཡིན་དུས་དེ་ལ་ད་གཙོ་བོ་དེ་ནི་ག་རེ་ཡོང་གི་ཡོད་རེད་ཟེར་ན་ད། རང་ཉིད་ཀྱི་དེ་ནི་གསང་སྔགས་ཀྱི་ཀུན་སྤྱོད་ཟེར་བའི་གི་ནང་གི་དེ་ནི་མངོན་རྟོགས་ཟེར་དགོས་ན་འདྲ། ཉམས་རྟོགས་ཟེར་དགོས་ན་འདྲ། དེ་འདྲ་གི་ས་ཚུགས་དེ་མེད་པ། དེ་ནི་གསང་སྔགས་ལ་ཁ་གཡར་དེ་ནི་དེ་ནི་གསང་སྔགས་ཀྱི་སྤྱོད་པ་སྤྱད་པ་ཟེར་དེ་ནི་གསང་སྔགས་ཀྱི་སྤྱོད་པ་དེ་ཚོ་ལ་ཁ་གཡར་དེ་ནི་དེ་ནི་ད་འདི་གི་འབྱོར་ཉོག་ཏུ་སྤྱོད་པ་འབྱོར་ཉོག་ཏུ་སྤྱོད་པ་ལ་སོགས་པ་དེ་འདྲ་ཟེར་བ་ཡིན་ན། ད་འདི་གི་དེ་ནི་ད་ཅིག་གསང་སྔགས་ལ་འབྱོར་ཉོག་ཏུ་སྤྱད་པ་དང་དེ་ནང་བཞིན་ཅན་གྱི་དེ་ནི། ད་འདི་གི་ལས་འབྲས་འབྱོར་ཉོག་ཏུ་སྤྱད་པ་ད་དེ་འདྲའི་གི་དེ་ནི་ཉེས་པ་མང་པོ་ཅིག་ཏུ་རུ་སོང་ཡོང་གི་ཡོད་རེད་བ། དེའི་རྒྱུ་མཚན་གྱིས་དམྱལ་བར་འགྲོ་བ་ཐེ་ཚོམ་མེད་གསུངས་པ་རེད། ད་གང་ཟག་སུ་དང་སུ་ཡིན་ན་རང་རང་སོ་སོ་གི་དེ་ནི་ཅིག་ཕལ་ཆེར་ཅིག་སོ་སོ་སྐྱེ་བོ་ཅིག་ཡིན་པ་ཡིན་ན་སུ་ཡིན་ན་དེ་ནི་ཉོན་མོངས་ཡོད་རེད། ཉོན་མོངས་ཀྱི་དབང་གིས་ཉོན་མོངས་ཀྱི་ཀུན་ནས་བསླང་བ་གི་དེ་ནི་ལུས་ངག་གི་བག་མེད་པའི་སྤྱོད་པ་མང་པོ་ཏུ་རུ་སོང་ནས་ཡོང་གི་ཡོད་རེད། ཡོང་གི་ཡོད་པ་དེ་སྤྱིར་བཏང་ནི་རྒྱུན་ལྡན་ཡིན་གི་ཡོད་རེད། དེ་ཡིན་ན་ཡང་དེ་ནི་གསང་སྔགས་ལ་ཁ་གཡར་དེ་ནི། ད་དེ་འདྲ་གི་དེ་ནི་རང་གི་ནང་གི་ཉོན་མོངས་ཀྱི་དེ་ནི་ཅིག་དབང་དུ་སོང་བ་གི་སྤྱོད་པ་དེ་ཚོ་ཕར་སྦས་བྱེད་བཟོ་དགོས་ན་འདྲ། དེ་འདྲ་ཟེར་དེ་ནི་དེ་ནི་ད་འགྲོ་བ་ལྷ་དང་བཅས་པ་མགོ་སྐོར་བཟོ་དགོས་ན་དེ་འདྲ་གི་བྱ་བ་ཟེར། དེ་ནི་གསང་སྔགས་ཀྱི་སྤྱོད་པ་དེ་ཚོ་ཐམས་ཅད་དེ་ལ་འབྱོར་ཉོག་ཟེར། དེ་འདྲ་ཟེར་འདུག་རྒྱུ་དེ་ཚོ་ཐམས་ཅད་གྲངས་ཀ་སྤྱིར་དུ་དཔེ་མི་སྲིད་པ་གི་ཉེས་པ་ཆེན་པོ་ཡིན་གསུང་གི་ཡོད་རེད། དེ་མ་གཏོགས་དེ་ནི་གང་ཟག་རང་རང་སོ་སོ་གི་ངོས་ནས་ཡིན་ན་ཅིག་རང་རང་སོ་སོ་གི་ཀུན་སྤྱོད་ཀྱི་མ་འདང་བ་དང་མ་འཇོན་པ་དེ་འདྲ་ཡོད་པ་ཡིན་ན་ཁོ་དེ་དེ་ག་རང་རེད། ཁོ་དེ་གི་ཉེས་པ་ཙམ་ཞིག་ཡིན་ཡོད་རེད་བ། ཡིན་ན་ཡང་དེ་ནི་གསང་སྔགས་ལ་ཁ་གཡར་དེ་ནི་ད་ཅིག་གྲུབ་ཐོབ་ཡིན་མདོག་མདོག་མཁའ་འགྲོ་ཡིན་མདོག་མདོག་ཅིག་འདས་ལོག་ཡིན་མདོག་མདོག་ཟེར་དེ་ནི་ད་དེ་འདྲའི་འདྲ་མི་འདྲ་མང་པོ་ཅིག་ཟེར་དེ་ནི་དེ་རུ་ཟེར་འདུག་དེ་ལ་དེ་ནི་དེ་ལ་བརྟེན་དེ་ནི་ད་ཅིག་འགྲོ་བ་ལྷ་དང་བཅས་པ་མང་པོ་ཅིག་དེ་རུ་ཟེར་དེ་ནི་ད་མགོ་སྐོར་འདུག་གི་ཡོད་རེད་བ། ད་དེ་མ་ཚད་ལས་གི་དེ་ནི་གསང་སྔགས་ལ་འབྱོར་ཉོག་བྱས་པའི་གི་དེ་ནི་ཉེས་པ་ཡང་ཡོང་གི་ཡོད་རེད་བ། འོ་དེ་རུ་ཟེར་དུས་དེ་ལ་དེ་ཚོ་ཐམས་ཅད་དེ་ཉེས་པ་ཚབས་ཆེ་པོ་ཡིན་གསུང་གི་ཡོད་རེད། ང་ཚོ་བོད་འདྲ་ཡིན་ཁ་ཅིག་ར་ད་སྤྱིར་བཏང་ནས་ཡིན་ན་དེ་ནི་གནའ་སྔ་མོ་འདྲ་ཡིན་ན་དེ་ནི་བོད་རང་དེ་སྤྱིར་བཏང་གི་དེ་ནི་གསང་སྔགས་ཧ་ཅང་དར་ཁྱབ་ཆེན་པོ་གི་ས་ཆ་ཅིག་ཡིན་གི་ཡོད་རེད། དེའི་ནང་ནས་ཀྱང་ནི་དེ་ནི་གསང་སྔགས་ཀྱི་ད་མན་ངག་གི་སྐོར་དེ་ཚོ་ཐམས་ཅད་དེ་ལ་ཧ་ཅང་དགའ་མོ་ཧ་ཅང་ཉ་ད་ར་དེ་དར་ཁྱབ་ཆེན་པོ་ཡོད་བསྡད་པ། དེ་མ་ཚད་ལས་གི་དེ་ནི་སྔ་མ་ལོ་རྒྱུས་ཀྱི་སྟེང་ནས་བསམ་བློ་བཏང་བ་ན་དེ་ནི། གྲུབ་ཐོབ་དེ་འདྲ་ཧ་ཅང་མང་པོ་བཟུང་མྱོང་བ། གྲུབ་ཐོབ་དེ་ཚོ་ཐམས་ཅད་ཀྱིས་དེ་ནི་ད་གྲུབ་ཐོབ་ཀྱི་སྤྱོད་པ་ཟེར་དགོས་ན་འདྲ། འདི་གི་གསང་སྔགས་ཀྱི་སྤྱོད་པ་འདྲ་མི་འདྲ་དེ་འདྲ་མང་པོ་གནང་མྱོང་ས་དེ་འདྲ་ཅིག་ཡིན་དུས་དེ་ལ་དེ་ནི་ཚང་མ་གི་དེ་ལ་དགའ་ཞེན་དང་དགའ་བ་དང་དད་པ་དང་མོས་པ་ཧ་ཅང་ཆེ་པོ་ཡོད་དེ་ཡོད་རེད། དེ་འདྲ་ཡིན་དུས་དེ་ལ་དེ་ནི་ཏིང་དགེ་ཚུལ་སློང་ཅིག་གི་ག་འདྲ་ཅིག་གི་དགེ་ཚུལ་སློང་ཅིག་ཡག་པོ་ཅིག་ཡོད་པ་ཡིན་ན་ཡང་དེ་ལས་ཀྱང་ནི་དེ་ནི་ད་ཅིག་སྔགས་པ་ཅིག་ཡིན་ན་དེ་དད་པ་དང་འདུན་པ་ཆེ་དུ་ཅིག་འདྲ་འདྲ་ཅིག་འགྲོ་ལུགས་འདྲ་ཅིག་དེ་འདྲ་ཅིག་ཡོད་རེད་བ། ད་དེ་འདྲ་འདྲ་ཅིག་ཡོད་དེ་ཡོད་རེད། དེ་འདྲ་ཡོད་ཚར་དུས་དེ་ལ་དེ་ནི་དེ་ཡོད་རྒྱུ་དེ་གི་སོགས་ཅིག་ནི་ཡག་པོ་རེད་དེ་ཡོད་རེད། ང་ཚོ་གསང་སྔགས་ཉམས་སུ་ལེན་པའི་གང་ཟག་ཅིག་ཡིན་པ་ཡིན་ན་ཡིན་གཅིག་མིན་གཉིས་དད་པ་དང་དག་སྣང་ཟེར་རྒྱུ་དེ་ཐོག་མ་གི་སྔོན་འགྲོའི་ཆ་རྐྱེན་འདྲ་ཅིག་རེད་དེ་ཡོད་རེད་བ། དག་སྣང་བྱེད་རྒྱུ་དེ། རེད་དེ་ཡོད་རེད། རེད་དེ་ད་སོགས་ཅིག་ནི་ཡིན་ན་དེའི་ག་རེ་ཟེར་གི་ཡོད་རེད་ཟེར་དུས་དེ་གི་བར་དེ་ནི་མ་ར། ད་དེ་གི་སྔགས་པ་ཆ་ལ་ཆོག་ལ་གཏེར་སྟོན་ཆ་ལ་ཆོག་ལ་མཁའ་འགྲོ་ཆ་ལ་ཆོག་ལ་ཟེར་ད་དེ་ནི་འདྲ་མི་འདྲ་ཆ་ལ་ཆོག་ལ་མང་པོ་ཅིག་འོ་ཅིག་དེ་ཚོ་ཁོ་ཚོ་ལ་དེ་ནི་བར་སྟོང་གི་གོ་སྐབས་སྤྲད་ཡོང་གི་ཡོད་རེད་བ། ད་བར་སྟོང་གི་གོ་སྐབས་སྤྲད་ཡོང་གི་ཡོད་རེད། དེ་འདྲ་ཟེར་དུས་དེ་ཚོ་ལ་དེ་ནི་ཚོང་ཁྲོམ་ཚོང་ར་འདྲ་ཅིག་ཡིན་ན་ད་འཛད་སྤྱོད་པ་དེ་རུ་ཟེར་ནས་ཡོང་གི་ཡོད་རེད། ད་དེ་ཉོ་མཁན་ཅ་ལག་ཉོ་མཁན་དེ་ཡོད་ཚར་དུས་རང་ཤུགས་ཀྱིས་དེ་ནི་དེ་འདྲའི་མང་པོ་ཡོད་རེད་བ། ད་ཁོ་ང་ཚོ་ཅ་ལག་ཅིག་ཡིན་ན་ག་རེ་ཉོ་མི་མང་ན་ག་རེ་ཉོ་མི་མང་ན་དེ་རྟགས་དང་ནི་དེ་བཟོ་མི་དེ་གི་དེ་བཟོ་ཡོང་གི་རེད་བ། དེ་ནང་བཞིན་ཟེར་དེ་ནི་ང་ཚོ་བོད་ཀྱི་སྤྱི་ཚོགས་ནང་ལ་ཡང་དེ་འདྲ་མང་པོ་ཡོང་གི་ཡོད་རེད། དེ་ཡོང་གི་ཡོད་དུས་དེ་ལ་ད་དེ་ནི་དེ་བེད་སྤྱོད་ཟེར་དེ་ནི་ད་མང་ཚོགས་ཀྱི་དེ་འདྲ་གི་དེ་ནི་ད་དད་པ་དག་སྣང་ཟེར་དགོས་ན་འདྲ། དེ་བེད་སྤྱོད་ཟེར་དེ་ནི་དེ་ནི་ཆ་ལ་ཆོག་ལ་ལས་མི་དེ་ཚོ་གི་དེ་མང་པོ་ཅིག་འཁྲབ་ཡོང་གི་ཡོད་རེད། དེ་མང་པོ་ཅིག་འཁྲབ་འོང་དུས་དེ་ལ་ད་དེ་འཁྲབ་རྒྱུ་དེ་གི་ད་ཁོ་ཚོ་གི་ངོས་ནས་དེ་ནི་དེ་འཁྲབ་དེ་ནི་མང་ཚོགས་མགོ་སྐོར་ཟེར་གྱི་དེ་ཚོ་འདྲ་མི་འདྲ་མང་པོ་ཅིག་ཡོང་གི་ཡོད་རེད་དེ། དེ་མ་ཚད་ལས་གི་དེ་གི་ཕར་རྒྱབ་དེ་ནི་མ་ར་བསྟན་པ་གི་སྣང་བརྙན་ལ་ཧ་ལས་པ་དེ་རུ་ཟེར་དེ་ནི་ད་བཙོག་པ་དྲག་མོ་ཡོང་གི་ཡོད་རེད་ད། དེ་ག་རེ་ཟེར་ཡོང་གི་ཡོད་རེད་ཟེར་དུས་ད་ལྟ་ང་ཚོ་འདྲ་ཡིན་ན་ལུང་པ་ཁུག་ཀྱོག་ལ་ཡར་འདུག་འདུག་དུས་ཆེ་ཧ་གོ་མ་རེད། མི་མང་ཆེ་ས་དེ་གི་ཅིག་དེ་འདྲ་འདྲ་ཅིག་ཡིན་གི་ཡོད་རེད་བསམ་གྱི་འདྲ་ཅིག་རེད། ད་ད་རེས་དེ་འདྲ་ཅིག་བཟོ་འོང་ན་དེ་དཔེ་མི་སྲིད་པ་གི་སྡུག་པོ་ཅིག་རེད་འདུག་བསམ་ན། ད་ག་ཚད་སྡུག་པོ་རེད་འདུག་བསམ་ན་ད་མི་མང་པོ་ཅིག་མགོ་སྐོར་བཏང་གི་འདུག་འོ་ད་དེ་ནང་བཞིན་ཅན་གི་མི་མང་པོ་ཅིག་གི་སྒོར་མོ་བརླག་འགྲོ་གི་འདུག་འོ་དེ་ནས་ད་ར་དེ་འདྲ་འདྲ་ཅིག་བསམ་གྱི་འདྲ་ཅིག་མ་གཏོགས་དེ་ནས་རྒྱ་ཆེན་པོ་ཡོད་མ་རེད་དེ། ཡིན་ན་ཕར་སེར་ཁ་ཁུག་སྤྱི་ཚོགས་ནང་ལ་བསམ་བློ་བཏང་བ་ཡིན་ན། ད་དེང་སང་དེ་ནས་རྒྱ་ནག་གི་དེ་འདྲ་མཁས་པ་དེ་ཚོ་གི་ནང་ལོགས་ལ་ཡང་ན་དེ་ང་ཚོ་བོད་ཀྱི་ཆོས་ལུགས་འདི་ནང་པའི་ཆོས་ལུགས་རེད་མི་འདུག་ཟེར་ལབ་གི་འདུག་བ། ནང་པའི་ཆོས་མ་རེད། ཁོ་ཚོ་ལ་དེ་ནས་ད་བོད་བརྒྱུད་ནང་བསྟན་ཟེར་དེ་ནས་རྒྱ་གི་藏传佛教ཟེར་གི་འདུག་བ། 藏传佛教ཟེར་གྱི་མ་རེད། ད་ཁོ་ཚོ་ལ་ག་རེ་ཟེར་དགོས་རེད་ཟེར་དུས་བླ་མ་教ཟེར་དེ་ནས་བླ་མའི་ཆོས་ལུགས་ཟེར་དགོས་རེད། བླ་མའི་ཆོས་ལུགས་ཟེར་ན་དེ་ནི་ད་ནང་ཆོས་མ་ཡིན་གྱི་བླ་མའི་ཆོས་ལུགས་ཡིན་འདུག་ཅེས་ཀྱི་རྒྱུ་མཚན་ག་རེ་རེད་ཟེར་ནས་བཤད་ཡིན་ན། ཁོ་ཚོ་གི་ཆོས་འདི་མ་རྩ་ནས་མར་ཁུར་འོང་མཁན་དེ་ཁུར་འོང་མཁན་གུ་རུ་རིན་པོ་ཆེ་ཟེར་གྱི་དེ་ཡང་དེ་ནི་ཁོ་རང་མུ་སྟེགས་པ་གི་དེ་ནི་མུ་སྟེགས་པ་གི་དེ་ནི་ཆོས་པ་ཟེར་དགོས་ན་འདྲ། རྒྱ་གར་གི་མུ་སྟེགས་གི་དེ་ནི་སྤྱོད་པ་ཅིག་དེ་འདྲ་འདྲ་ཅིག་རེད། དེ་ནི་དེ་འདྲ་ཟེར་ཡིན་དུས་དེ་ལ་དེ་ནི་འགོ་བཟུང་དེ་ནི་རྒྱ་གར་ནས་མར་ང་ཚོ་བོད་ལ་དེ་རུ་སོང་ནས་ཆོས་ཁུར་འགྲོ་རྒྱུ་དེ་ཡང་ནང་ཆོས་དང་མུ་སྟེགས་གི་ཆོས་གཉིས་མང་པོ་ཅིག་བསྲེས་དེ་ནི་མར་ཁུར་ནི་རེད་འདུག་དེའི་ཐོག་ལ་བོད་རང་ལ་སྔ་མ་དེ་ནི་བོན་པོ་ཟེར་གྱི་ཅིག་འདུག་ཟེར། བོན་པོ་ཟེར་གྱི་དེ་དང་ཚང་མ་དེ་ཡར་བསྲེས་མར་བསྲེས་ཟེར་དེ་ནི་ད་ལྟ་ཁོ་ཚོ་གི་ཆོས་དེ་གྲུབ་ཡོང་བ་རེད་ཟེར། ཁོ་ཚོ་སངས་རྒྱས་གཙོ་བོ་ཟེར་མི་རེད་མི་འདུག་བླ་མ་གཙོ་བོ་ཟེར་མི་རེད་འདུག་ཟེར། དེ་ནས་ཡིན་དུས་དེ་ནི་ཁོ་ཚོའི་ཆོས་ལུགས་འདི་བླ་མ་ཆོས་ལུགས་རེད་ཟེར་དེ་ནི་དེ་ནི་ལོ་རྒྱུས་ཀྱི་རྒྱབ་ལྗོངས་དེ་སོང་འདྲ་བཤད། ད་དེ་ནས་ནང་ཆོས་མ་ཡིན་གྱི་རྒྱུ་མཚན་ག་རེ་རེད་ཟེར་དུས་ད་འདི་འདྲ་འདྲ་དེ་ནས་ཆགས་ལམ། དེ་ནས་སྤྱོད་པ་ཡོད་རེད་བ། གསང་སྔགས་ཀྱི་ཀུན་སྤྱོད། དེ་ཚོ་འདྲ་མི་འདྲ་ཟེར་གི་འདུག་ཟེར། ད་ཁོ་ཚོ་གི་དེ་ནས་དགེ་ཚུལ་སློང་ཟེར་ཆོག་གི་ཡོད་རེད། དེ་ཡིན་ན་ཡང་དེ་ནས་ཁ་སྦྱོར་གི་དེ་ནས་སྤྱོད་པ་ཟེར་ཆོག་གི་ཡོད་རེད་ཟེར། ཁ་སྦྱོར་གི་སྤྱོད་པ་ཟེར་རྒྱ་གི་ཧྲང་ཤུག་ཟེར་གི་འདུག་བ་ད། ད་དེ་ནས་བླ་མ་ཡིན་ཟེར་ཚར་དུས་དེ་ནས་ད་ཁོ་གི་དེ་ནས་ད་ནག་མོ་ག་ཚད་ཁྲིད་དེ་ན་ཁོ་ཆོག་ཆོག་འདྲ་ཅིག་ཡིན་གོ་རེད། དེ་ཁོ་ཚོ་གི་ཆོས་ལ་བརྩི་ལེ་རེད་ཟེར། དེ་ནས་ཁོ་ཚོ་གི་དེ་ནས་བདུད་རྩི་རིལ་བུ་ཟེར་ནས་བཞེངས་ཡོང་རེད་ཟེར། བཀའ་ལུང་བ་ཟེར་གི་འདུག་རྒྱ་གི། ད་བདུད་རྩི་རིལ་བུ་ཟེར་གྱི་དེ་ག་རེ་རེད་ཟེར་དུས་ད་དེ་གི་ནང་ན་གཅིན་སྐྱག་པ་ཁུ་བ་སྐར་མ་ཀླད་པ་དེ་ཚོ་ཐམས་ཅད་བསྲེས་བཞག་ཡོད་རེད་ཟེར། དེའི་སྟེང་ན་དེ་ནས་མི་ཤ་རྟ་ཤ་ཁྱི་ཤ་དེ་ཚོ་བསྲེས་བཞག་ཡོད་རེད་ཟེར། ད་སྙན་ངག་ད་དེ་ནས་བཀའ་ལུང་བ་ཟེར་བདུད་རྩི་རིལ་བུ་ཟེར་ཡག་པོ་ཟེར་བཏགས་བཞག་ཡོད་རེད། དེ་ད་ཡིན་ན་ཡིན་རྒྱུ་དེ་དེ་འདྲ་འདྲ་ཅིག་ལེན་ཤོག་རེད་ཟེར། དེ་ནས་དེ་ཚོ་བཤད་དེ་ནས་སྦྱོར་སྒྲོལ་གྱི་དེ་གསང་སྔགས་ཀྱི་སྦྱོར་སྒྲོལ་གྱི་སྤྱོད་པ་དེ་ཚོ་འདྲ་མི་འདྲ་ཐམས་ཅད་དེ་ལ་འགྲེལ་བཤད་རྒྱག་དེ་ནས་རྒྱབ་ལྗོངས་ཀྱི་ལོ་རྒྱུས་དེ་འདྲ་འདྲ་བཤད། དེ་ནས་དེ་མཉམ་དུ་ད་ར་གཏམ་རྒྱུད་གསོན་པོ་མང་པོ་ཡོད་རེད་བ། ང་ཚོ་བོད་ལ་བོད་ནང་ན་ཡང་ཡོད་རེད། རྒྱ་ནག་ནང་ན་མ་ཡོད་རེད། སྔོན་མ་སྔོན་མ་དེ་ནས་སྔ་ཚེ་རྒྱ་ནག་ལ་སྔོན་མ་ཁོ་རྒྱ་ལ་དེ་ནས་འགྲོ་དུ་མི་ཐམས་ཅད་ཀྱི་དེ་ནས་ཁ་སྦྱོར་ད་ར་ཁ་བཟང་དེ་ཚོ་ཆོས་ཚོགས་ཀྱི་ད་མཛད་སྒོ་སྤེལ་ས་ཀྱི་ཁ་བཟང་དེ་ཚོ་ཐམས་ཅད་ལ་ཡང་ན་དེ་ནས་ཁ་སྦྱོར་གྱི་བདེ་བ་ལ་བརྟེན་ནས་སངས་རྒྱས་ད་ལྟ་ནས་དུ་རོགས་ཟེར་ནས་སྟེར་གི་རེད་ཟེར་གསུངས་ནས་ར་ན་དེ་འདྲ་གི་དེ་ནས་ད། ཆ་རྫོགས་དགོས་རོགས་ཀྱི་ཁ་བཟང་ཐམས་ཅད་ལ་དེ་འདྲ་སྦྱར་དེ་ནས་མཛད་སྒོ་སྤེལ་དེ་ནས་དེ་ནས་དེ་འདྲ་ཟེར། དེ་ནས་རྒྱ་མང་པོ་དུ་རོགས་ཟེར་ནས་མགོ་སྐོར་བཏང་། དེ་ནས་དེ་ཚོ་ཐམས་ཅད་ཚགས་པར་གི་སྟེང་ནས་སོང་། དེ་ནས་དེ་ཚོ་ཐམས་ཅད་ཀྱི་སྟེང་ནས་དཔྱད་བརྗོད་མང་པོ་ཟེར་དེ་འདྲ་མང་པོ་ཡོང་གི་ཡོད་རེད། ཡོང་གི་ཡོད་དུས་དེ་ལ་དེ་ནས་ཡར་ཁ་བསྐུལ་དེ་ནས་དེང་སང་གི་བོད་ལ་ཡར་བཤད་ཡིན་ན་ད་དེང་སང་དྲ་རྒྱ་གི་ཐོག་ལ་ཁྱེད་རྣམ་པ་ནས་ན་དེ་ཚོ་ཁྱེད་གཟིགས་གི་ཡོད་ཀྱི་མ་རེད། མ་ཟད་དྲ་རྒྱ་དེ་ཚོ་གི་ཐོག་ལ་ད་དཔྱད་རྩོམ་ཧ་ལས་པ་མང་པོ་འདུག་ད་ང་ཚོ་བོད་ཀྱི་ཆོས་འདི་དེ་ནས་བོད་བརྒྱུད་ནང་བསྟན་ཟེར་རྒྱུ་མི་འདུག་འདི་བླ་མའི་ཆོས་ལུགས་རེད། ནང་པ་མ་རེད་ཟེར་དེ་ནས་ད་སྦྱོར་སྒྲོལ་གྱི་སྤྱོད་པ་སོགས་ཐམས་ཅད་དེ་གཙོ་བོ་ཟེར་དེ་ཁོ་ཚོས་རྒྱུ་མཚན་དེ་བཤད་གི་འདུག་བ། དེ་བཤད་གི་ཡོད་རེད། དེ་འདྲ་བཤད་དུས་དེ་ལ་དེ་ཚོ་གི་སྟེང་ནས་ད་ང་ཚོས་རང་རང་སོ་སོ་གི་ངོས་ནས་འདི་ལ་གོ་བ་ཡོད་དགོས་རེད་ད། གསང་སྔགས་ཀྱི་སྤྱོད་པ་ཟེར་གྱི་དེ་ག་འདྲ་འདྲ་ཅིག་རེད། དེ་གི་ངོ་བོ་ག་རེ་འདྲ་ཅིག་རེད། དེ་ནས་སྤྱོད་པ་སྤྱད་མཁན་གྱི་གང་ཟག་ག་རེ་འདྲ་ཅིག་ཡོད་རེད། སྤྱོད་པ་སྤྱད་པའི་གི་དུས་སྐབས་ག་རེ་འདྲ་ཅིག་ཡོད་རེད། སྤྱོད་པ་སྤྱད་པའི་གི་འབྲས་བུ་ག་རེ་འདྲ་ཅིག་རེད། སྤྱོད་པ་སྤྱད་པའི་གི་དམིགས་ཡུལ་ག་རེ་འདྲ་ཅིག་རེད་ཟེར་དེ་ཚོ་དེ་ཡག་པོ་ཅིག་ཤེས་སོང་བ་ཡིན་ན། དེ་ནི་ང་ཚོས་མདོ་གི་སྐབས་ནས་བཤད་པའི་གི་ཆགས་བྲལ་གྱི་སྤྱོད་པ་དེ་དང་འགལ་བ་གཏན་ནས་མེད་པ། ཁོང་གཉིས་ཀྱི་དེ་ནི་དོན་དག་དེ་ཁོ་ཐབས་མཁས་མི་མཁས་ཀྱི་སྤྱོད་པ་ཙམ་མ་གཏོགས་དམིགས་ཡུལ་དང་གྲུབ་འབྲས་དེ་འདྲ་འདྲ་ཟེར་ནས་འགྲོ་གི་ཡོད་པ་ལ་སོགས་པ་གི་འགྲེལ་བཤད་རྒྱག་གི་ཡོད་རེད་བ། ད་དེ་འདྲ་ཅིག་ཡོང་གི་ཡོད་རེད། དེ་ཚོ་ཐམས་ཅད་དེ་ཤེས་དགོས་རྒྱུ་དེ་དེང་སང་གི་དུས་ཚོད་ལ་ལྟོས་ན་ཤེས་དགོས་རྒྱུ་གནད་འགག་ཆེན་པོ་རེད་འདུག་ད་རང་རང་སོ་སོ་གི་ཉམས་ལེན་གྱི་སྟེང་ནས་བཤད་ན། ད་ཚེ་འདི་གི་སྟེང་ནས་གྲོལ་ཐུབ་སོང་གང་ཟག་ཅིག་ཡིན་ན་ནི་དེ་ཀུན་ནི་ད་ཅི་ཧ་གོ་འགྲོ་ས་རང་རང་སོ་སོ་གི། དེ་ནི་ད་དེ་མིན་ན་ནི་དེ་ནི་ད་འདི་ཅི་ང་ཚོའི་མ་འཆད་ཉན་ཟེར་རྒྱུ་འདྲ་ཅིག་རེད་འདུག་མ་གཏོགས་རྒྱ་ཆེན་པོ་དེ་ནི་རྒྱུད་ཚོགས་དང་རྒྱུད་ཚོགས་ཀྱི་རྩེབ་རྒྱུ་རིགས་ར་དེ་ནི་ཡ་དེ་འདྲ་གི་སླེབས་ས་གི་ས་ཆ་འདྲ་ཅིག་རེད་མི་འདུག་བ། དེ་འདྲ་འདྲ་ཅིག་ཡིན་དགོས་རེད་དེ། ད་ཡིན་ན་ཡང་དེ་ནི་རྒྱུད་ཀྱི་སྐབས་ནས་ཡིན་ན་ནི་རྒྱུད་ཀྱི་དེ་ནི་བརྗོད་བྱ་གལ་ཆེན་ཅིག་ཡིན་དགོས་ཡོད་རེད་ད། ལྟ་བ་དང་སྤྱོད་པ་ཟེར་གི་ཡོད་རེད། དེའི་ནང་ནས་སྤྱོད་པ་དེ་རེད། དེ་རེད་གསུང་བ་རེད། དེ་ཁོ་ན་ཉིད་གྲུབ་པ་ལས། ད་དེ་ཁོ་ན་ཉིད་གྲུབ་པ་ཟེར་མཁན་གྱི་ཞིང་ཚོགས་ཀྱི་མཛད་བརྒྱབ་པ། དེ་ཁོ་ན་ཉིད་གྲུབ་པ་ཤེས་བྱ་བ་རབ་མཛེས་ཟེར་གྱི་ཅིག་ཡོད་རེད། དེའི་ནང་ནས། དེ་ཉིད་དེ་ཉིད་ཀྱིས་ཤེས་ན། གང་ཞིག་ལྷ་མོ་ལ་བརྟེན་པ། དེ་འགྲུབ་འགྱུར་གྱི་གཞན་དུ་ནི། དམྱལ་བ་ཆེན་པོ་ལྟུང་བར་འགྱུར་ཟེར། ད་ཁ་ཤས་ཀྱི་ནང་ན་དེ་ཉིད་དེ་བཞིན་གྱིས་ཤེས་ན་གསུངས་འདུག་ཁ་ཤས་ཀྱི་ནང་ན་དེ་ཉིད་དེ་ཉིད་ཀྱིས་ཤེས་ན་གསུངས་འདུག་ད་དེ་ཁོ་ན་ཉིད་ཀྱི་དོན་དེ་ཇི་ལྟར་ཡིན་པ་དེ་ལྟར་དུ་ཤེས་པ་ཡིན་ན་རྫོགས་ཆེན་འདྲ་ཅིག་ཡིན་ས་རེད། དེ་ནས་གང་ཞིག་ལྷ་མོ་ལ་བརྟེན་པ་གསུངས་ནས་གང་ཞིག་དེ་ནི་ས་སྐྱ། ད་ལྷ་མོ་ཟེར་ན་ས་སྐྱ་རེད། ས་སྐྱ་ལ་བརྟེན་པར་ཟད་པ་དེ་ཉིད་ཀྱིས། དེ་ནི་ཚེ་འདི་ནས་མཆོག་འགྲུབ་པར་འགྱུར་གྱི། གཞན་དུ་ནི་དམྱལ་བ་ཆེན་པོ་ལྟུང་བར་འགྱུར་རོ་གསུངས་ནས་དེ་ཉིད་དེ་ཉིད་ཀྱིས་མ་ཤེས་པ་ཁ་རོག་དེ་ནི་ད་འདི་གི་ད་ས་སྐྱ་བརྟེན་པའི་གི་རྒྱུད་ཚོགས་ལ་མ་སླེབས་བཞིན་དུ་དེ་ནི་ས་སྐྱ་བརྟེན་པ་ལ་སོགས་པ་སྔགས་ཀྱི་སྤྱོད་པ་སྤྱད་པ་ཡིན་ན་དམྱལ་བ་ཆེན་པོ་ལྟུང་བར་འགྱུར། ཚུལ་བཞིན་སྤྱད་པའི་ཕན་ཡོན་ནི། དུས་འཁོར་རྩ་རྒྱུད་ལས། གདོལ་པ་སྙིགས་མ་མཁན་ལ་སོགས། མཚམས་མེད་ལྔ་ནི་ཟད་པ། སྔགས་ཀྱི་སྤྱོད་པ་ཇི་སྤྱད་ན། སྤྱད་འདི་ཉིད་ལ་སངས་རྒྱས་འགྱུར་རོ་ཞེས་དང་། ད་གསང་སྔགས་ཀྱི་སྤྱོད་པ་ཚུལ་བཞིན་དུ་སྤྱད་ན་ཕན་ཡོན་ག་རེ་ཡོད་རེད་ཟེར་དུས། གདོལ་པ་སྙིགས་མ་མཁན་ལ་སོགས། མཚམས་མེད་ལྔ་ནི་ཟད་པ་རྣམས་གསུངས་དེ་ནི་ད་གདོལ་པ་ཟེར་གྱི་འདི་རྒྱ་གར་ལ་ད་རིགས་ཀྱི་དབྱེ་བ་དེ་ཧ་ལས་པ་དེ་འདྲ་ཟེར་དེ་ནི་ཆེ་པོ་ཡོད་བསྡད་རྒྱུ་རེད་འདུག་བ། ང་ཚོ་བོད་ཀྱི་ད་སྤྱིར་བཏང་ནས་མཚམས་མཚམས་དེ་འདྲ་འདྲ་རྫོགས་རེད། ད་རིགས་བཟང་ངན་རུས་པ་ཡག་བཙོག་ཟེར་གྱི་འདྲ་ཅིག་ཡོད་ཡོད་རེད། དེ་ཡིན་ན་ཡང་བོད་དེ་ད་དཔེ་མི་སྲིད་པ་ཆུང་ཆུང་རེད་དེ་ཡོད་རེད། སྔོན་མ་རྒྱ་གར་འདྲ་ཡིན་ཁ་ཅིག་ར་དེ་ནི་རིགས་མ་མཐུན་གྱི་སྒོ་ནས་རྒྱལ་ཁབ་ཀྱི་ཁྲིམས་དེ་སོགས་ཀྱི་སྟེང་ནས་འདྲ་ཁ་ཅིག་ར་དཔེར་ན། རིགས་ངན་པ་གདོལ་པ་ཅིག་གི་དུ་རོགས་ཟེར་དེ་ནི་ཆུ་ལེན་དགོས་ཀྱི་ཡོད་ན་དང་པོ་རིགས་བཟང་པོ་དེ་ཚོ་གི་སྔོན་ནས་ཆུ་ལེན་གྱི། རིགས་མཐོན་པོ་དེ་ཚོ་དེ་ཚོ་གི་ཆུ་བླངས་ཚར་དུས་ད་གཟོད་གདོལ་པ་གི་ཆུ་ལེན་གྱི་མ་གཏོགས་རྒྱལ་ཁབ་ཀྱི་ཁྲིམས་ཀྱི་ཆད་པ་བཅད་ཀྱི་འདུག་བ། དེ་ནང་བཞིན་ཅན་གྱི་དེ་ནི་གདོལ་པ་གི་གང་ཟག་ཅིག་གི་ད་རིགས་དམན་པ་གདོལ་པ་ལྟ་བུ་ཅིག་གི་དེ་ནི་རིགས་མཐོན་པོ་བྲམ་ཟེ་ལྟ་བུ་ཅིག་ལ་ལུས་པོ་གི་དྲི་མ་བརྒྱབ་སོང་ན་རྒྱལ་ཁབ་ཀྱི་ཆད་པ་གཅོད་ཀྱི་ཡོད་རེད། ཁྲིམས་ཀྱི་དེ་ནི། དེ་ནང་བཞིན་ཅན་གྱི་དེ་ནི་གདོལ་པ་དེ་ཚོ་འདྲ་ཁ་ཅིག་ར་ཁོ་ཚོ་རྐང་པ་གི་དུ་རོགས་ཟེར་ནས་ས་རོགས་ལ་སོང་རྗེས་རྗེས་གཏོད་ཆོག་གི་མི་འདུག་བ་སྔོན་མ། དེ་འདྲ་བྱས་དེ་ནི་ད་དེ་ཁོ་ཚོ་གི་དེ་ནི་ད་དེ་གི་ཨོ་མདོ་མགོ་ལ་དེ་ནི་བདུད་མོ་འདྲ་འདྲ་ཆེ་པོ་རེ་རེ་དོ་རོགས་ཟེར་བཏགས་དེ་ནི་དོ་རོགས་ཟེར་ནས་འགྲོ་གནང་འདུག་བ། ད་དེ་ཁོ་ཚོ་སོང་རྗེས་དེ་སྣོག་འགྲོ་རེ་དོ་རོགས་ཟེར་རྒྱོག་འགྲོ་གྱིན། དེ་ལ་སོགས་པ་གི་སྒོ་ནས་དེ་ནི་ད་ཅིག་རིགས་ཀྱི་དེ་ནི་རྒྱ་གར་ལ་དཔེ་མི་སྲིད་པ་གི་རིགས་ཀྱི་དབྱེ་བ་དེ་ཆེ་པོ་དྲག་མོ་ཡོད་དེ་ཡོད་རེད་བ། དེ་འདྲ་ཡོང་དུས་དེ་འདྲ་གི་དེ་ནི་རིགས་ཧ་ཅང་དམན་པ་གི་གདོལ་པ་དང་། སྨྱུག་མ་མཁན་ཟེར་འདུག་སྨྱུག་མ་མཁན་ཟེར་ད་འདི་སྨྱུག་མ་ཟེར་གྱི་དེ་ང་ཚོ་སྨྱུག་ལ་བཟོ་ལེན་ས་རེད། དེ་ཡིན་ན་དེ་ནས་ད་འདི་གི་མདའ་མཁན་ཟེར་གྱི་དེ་བཙོག་པ་ལ་བརྩི་གི་འདུག་བ། མདའ་མཁན། མདའ་ལེན་འདུག་མཁན། ད་རི་དྭགས་སོགས་ཀྱི་ན་དེ་ནས་འདྲ་མི་འདྲ་དེ་འདྲ་བཟོ་འདུག་མཁན་ཡོད་རེད་བ། ད་དེ་འདྲ་དེ་ལ་བཟོ་ལེན་ས་རེད། དེ་ལ་སོགས་པ་གི་རིགས་དམན་པའི་གང་ཟག་དང་ཟེར། མཚམས་མེད་ལྔ་ནི་ཟད་པ་རྣམས་གསུངས་དུས་ད་སྡིག་པ་ཆེ་བའི་གང་ཟག་རིགས་དམན་པ་དང་སྡིག་པ་ཆེ་བའི་གང་ཟག་གཉིས་བཤད་གི་འདུག་ད་མཚམས་མེད་པ་ལྔ་ཟད་པ། ཕ་བསད་པ། མ་བསད་པ། དགྲ་བཅོམ་པ་བསད་པ། དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཀྱིས་ཁྲག་འབྱིན་པ། དགེ་འདུན་འཁོར་ལོ་དབྱེན་བྱེད་པ་ཟེར་བཤད་གི་རེད་བ། དེ་འདྲ་གི་དེ་ནི་མཚམས་མེད་པ་ལྔ་ཟད་པའི་གི་སྡིག་པ་ཆེན་པོ་ཅན་གྱི་གང་ཟག་ཡིན་ན་ཡང་ཟེར། སྔགས་ཀྱི་སྤྱོད་པ་རྗེས་སྤྱད་ན། སྐྱེ་འདི་ཉིད་ལ་སངས་རྒྱས་འགྱུར་རོ་གསུངས་དུས། སྔགས་ཀྱི་སྤྱོད་པ་ཚུལ་བཞིན་དུ་སྤྱད་པ་ཡིན་ན་སྐྱེ་བ་འདི་ཉིད་ཀྱི་སྟེང་ནས་སངས་རྒྱས་ཐོབ་པར་འགྱུར་གྱི་རེད་གསུངས། དེ་ནི་དུས་འཁོར་རྩ་རྒྱུད་ཀྱི་ལུང་རེད་གསུངས། ད་འདི་གི་ལུང་འདི་ད་ལྟ་འགྲེལ་ཆེན་དྲི་མེད་འོད་ཀྱི་ནང་ན་བཞུགས་བསྡད་འདུག་བརྟག་གཉིས་སུ་སྤྱོད་པ་ཕ་རོལ་ཕྱིན་མཆོག་སྤྱོད་པ་ཕ་རོལ་ཕྱིན་མཆོག་ཉིད། གང་གི་དངོས་གྲུབ་མཐར་འགྲོ་བ་གསུངས། ད་རྒྱུད་བརྟག་གཉིས་ཀྱི་ནང་ན་སྤྱོད་པ་ཡང་ན་དེ་སྤྱོད་པ་ཟེར་གྱི་དེ་ནི་དེ་ནི་ཕ་རོལ་ཏུ་ཕྱིན་པ་ཟེར་བའི་གི་མཆོག་ཏུ་གྱུར་པ་ཟེར་དགོས་ན་འདྲ། ཕ་རོལ་ཏུ་ཕྱིན་པ་མཆོག་ཏུ་གྱུར་པ་རེད། གང་གི་དངོས་གྲུབ་མཐར་འགྲོ་བ་གསུངས་ཏེ་དེ་ལྟ་བུ་གི་སྤྱོད་པ་དེ་ཉིད་སྤྱད་པ་ཡིན་ན། ད་དངོས་གྲུབ་མཆོག་གི་དངོས་གྲུབ་དེ་ཉིད་མཐར་འགྲོ་བར་བྱེད་པའམ་མཆོག་གི་དངོས་གྲུབ་དེ་ཉིད་ད་ཐོབ་པར་བྱེད་པ་དེ་འདྲ་ཅིག་རེད་གསུངས་ནི་རེད། ད་དེ་གི་སྤྱོད་པ་སྤྱད་པའི་གང་ཟག་དང་དུས་དང་གང་ཟག་དེ་བསྟན་པ་རེད། སྤྱོད་པ་སྤྱད་པའི་གང་ཟག་གང་འདྲ་ཅིག་གི་སྤྱོད་པ་སྤྱད་དགོས་ཀྱི་ཡོད་རེད། སྤྱོད་པ་སྤྱད་པའི་གི་དུས་གང་འདྲ་ཅིག་ལ་སྤྱོད་པ་སྤྱད་དགོས་ཀྱི་ཡོད་རེད་གསུངས་དེ་ནི། དེ་བཤད་ལེ། ད་འདི་མན་ཆད་དེ་གི་སྤྱོད་པ་གི་རྣམ་གཞག་དེ་མ་བཤད་ཡོང་རེད། ཡ་གཉིས་པ་སྤྱོད་པ་སྤྱད་པའི་རྣམ་གཞག་ནི་ཟེར། ད་དེ་ནས་ཡ་ཡང་ན་ཕལ་ཆེར་ཅོག་ས་དེ།